དྲི་བ་དང་པོ་དེ་ཨ་ནི་ཁྱེད་རང་ལ་ཡ། སྣག་ཚ་སྨྱུ་གུ་དཔེ་བེད་སྤྱོད་བཏང་གི་ཡོད་རེད་བ། སྣག་ཚ་སྨྱུ་གུ་རང་རེད་ད། རེད་རེད། ཐུགས་རྗེ་ཆེ། དེ་ལ་ག་རེ། ད་འགྲིག་ཚར། ཁྱེད་རང་གསོལ་ཇ་མཆོད་ཀྱི་མཆོད་ཀྱི་ལོས་ལོས་བཞུགས་ད། ཕ་གི་དེ་ཚུར་བཞག་ན་ཡག་ཡིན་འགྲོ། ལགས་སོ། ལགས་སོ་ཐུགས་རྗེ་ཆེ། ལགས་སོ། ངས་ཞོགས་ཀས་རོབ་ཙམ་ཅིག་ལྟ་ཡིན། ལགས་སོ་ཐུགས་རྗེ་ཆེ། བཙུན་མ་པ་ལོ་ཆུང་ཆུང་ཞིག་ལ་གྲོངས་འདུག་ཨ། ལེ། སྐྱེས་དོན་གྲུབ་43ལ་གྲོངས་ཤག་ཚེ་རིང་དབང་རྒྱལ་51ལ་གྲོངས་ཤག་ཨོ་ཙི། ཟླ་བ་ནོར་བུ་58ལ་གྲོངས་ཤག་ཚེ་རིང་དབང་རྒྱལ་55ལ་གྲོངས་ཤག་འདི་རེད། ངས་ཞོགས་ཀས་རོབ་ཙམ་ཅིག་ལྟ་ཡིན། ལགས་སོ། ལགས་སོ། ཁྱེད་རང་གསོལ་ཇ་མཆོད་ལ། ལགས་སོ། ལགས་སོ། དབུ་འཛུགས་ཞུ་བཞག་ར། ང་ཚོ་ག་ལེ་ག་ལེ་བཀའ་མོལ་ཞུ་ཞུ་བྱེད་ཡ། འགྲིག་ས་ར། རེད། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། Welcome back to my channel དེ་ལབ་པ་རེད། ཨོ་རེད། ད་དེ་འདྲ་ཡོང་བ་རེད། སྐུ་ཚེ་ཞིག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཨ་ནི་ལྡི་ལི་མན་ཇུ་ཊི་ལ་ལ་ཡོད། ད་ལྟ་ང་རྣམས་ཀྱི་མཉམ་དུ་ཡོད་པ་དེ་ད་ཚང་མས་མཁྱེན་གསལ་རེད། ད་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་རེད། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་དང་མཉམ་དུ་ལ་ད་དེ་རིང་བགྲོ་གླེང་བྱེད་ཡ་འདྲ་བོ་ཟེར་དགོས་རེད་བ། བཀའ་འདྲི་ཞུ་ཡ་གཙོ་བོ་གཙོ་བོ་འདྲ་བོ་དེ་དེ་ཡིན། དབྱིན་ཇི་བཙན་བྱོལ་ནང་ལ་ཡོད་པའི་བོད་པའི་ད་ཨ་ནི་རྩོམ་པ་པོ་གིས་དབྱིན་ཇི་རྩོམ་ནང་ལ་ད་འཕེལ་རིམ་ག་འདྲ་ཞིག་བྱུང་ཡོད་མེད་སྐོར་དེ། དེ་ང་ག་རེ་བྱས་ནས་ཤེས་འདོད་འདུག་ང་རང་ཤེས། གཙོ་བོ་ད་ལྟ་མཁན་དེ་ཚོ་གྲས་ལ་ཕན་ཐོགས་ཡོད་དང་ཡོད་དེ། ང་རང་ཤེས་འདོད་དཔེ་ཡོད་ད། ང་རང་ཆུང་ཆུང་སྒང་ནས་དབྱིན་ཇི་ལ་དོ་སྣང་འདྲ་པོ་ཏོག་ཙམ་ཏོག་ཙམ་ཡོད་རེད་དེ། ཡིན་ན་ཡང་དབྱིན་ཇི་ཧྲ་ཏག་ཏག་ཅིག་ཡང་མ་ཤེས། ཡིན་ན་ཡང་ད་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དབྱིན་ཇི་རྩོམ་འབྲི་མཁན་ག་ལ་གང་འཚམ་མང་པོ་འདུག་སྟེ། ཡིན་ན་ཡང་ཆ་ཚང་བ་ཅིག་ཧ་མ་གོ། ཡང་མི་གཅིག་ལ་སྐད་ཆ་དྲི་ག་འགྲོ་དགོས་ཡིན་ན་ཡང་ཆ་ཚང་བ་ཅིག་ཧ་གོ་མཁན་ཡང་དཀོན་པོ་ཞིག་རེད་ཤག་དེ་འདྲ་ཡིན་ཙང་ད་དེ་རིང་ད་ཏག་ཏག་རྒན་བསྟན་འཛིན་བརྩོན་འགྲུས་ལགས་མཉམ་དུ་ལ་ད་འདི་སྐོར་ལ་ནི་ལམ་སྟོན་གནང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ད་ང་གཉིས་འགོ་ཞིག་བཙུགས་ཡོང་ན། བོད་པའི་གི་ད་ག་རེ་ཟེར་དགོས་རེད། ད་བོད་པའི་མི། ད་བོད་མི་གཅིག་གིས་དབྱིན་ཇི་རྩོམ་བྲིས་ཡ་དེ་དང་ཤོས་ད་ག་དུས་འགོ་བཙུགས་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ན། ད་ང་ཚོ་དཔེར་ན་ལོ་རྒྱུས་ལ་རྒྱང་རིང་པོ་འགྲོ་ཡ་གི་ཅིག་ད་ཡོད་རེད། ཡིན་ནའི་ད་སྤྱིར་བཏང་ང་ཚོས་གསར་གཏོད་པ་ལབ་པའི་སྐབས་ལ་ཡ་བོད་པའི་དབྱིན་ཇི་ནང་རྩོམ་བྲིས་ཡ་དེ་ང་ཚོ་བལྟས་ཡོང་དུས་1970དོན་གྲངས་ལ་ཡ་བྲིས་པ་ཅིག་བརྩིས་ན་འགྲིག་འདུག་ག་ན་ད་དེ་དུས་ཨ་ནི་རྩ་བ་རེ་ཅིག་ཚུགས་ཡ་འགོ་ཚུགས་ཤག་དེ་མ་ཡིན་པའི་སྔོན་ལ་ཡ་དབྱིན་ཇི་བྲིས་བྱུང་ཤག་ཡིན་ནའི་རྩ་བ་གས་ཚུགས་ཡོད་མ་རེད། ད་རེ་གཉིས་རེ་གཉིས་འདི་འདྲ་འདུག་བ། 70དོན་གྲངས་ལ་ཡ་ལབ་དགོས་ཡ་ག་རེ་ཟེར་ན། དེ་དུས་ང་ཚོའི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནོར་བུ་གསུམ་ལབ་ཡ་གི་སྐད་ཆ་ཞིག་འདུག་ནོར་བུ་གསུམ་དེ་ག་རེ་འདུག་ཟེར་ན། ནམ་མཁའི་ནོར་བུ། ཟླ་བ་ནོར་བུ། འཇམ་དབྱངས་ནོར་བུ་ཟེར་ལབ་ཡ་ནོར་བུ་གསུམ་བརྩི་སྲོལ་ཞིག་འདུག་ད་ཁོང་ཚོ་གསུམ་དེ་གནད་འགག་ཆེ་ཆེ་ག་རེ་འདུག་ཟེར་ན། ནམ་མཁའི་ནོར་བུ་ཁོ་རང་ཚོ་ནང་ནས་ཨ་ནི་ད་ང་ཚོ་མཁས་དབང་ནམ་མཁའི་ནོར་བུ་ད་ལྟ་ད་ཡོ་རོབ་ལ་ཕེབས། ཨ་ནི་ཕ་གིར་བཞུགས་བྱས་དེབ་དཔེ་ཅན་30་སོ་གྲངས་དེ་འདྲ་ཅིག་བྲིས་གནང་འདུག་དབྱིན་ཇི་ནང་ལ་ཡ། ད་ཁོ་རང་གནད་འགག་ཆེ་ཅིག་རེད་ཤག་ཁོ་རང་1938ལ་འཁྲུངས་པ་དེ་འདྲ་རེད་ཤག་འདི་གཞུག་ལ་ཟླ་བ་ནོར་བུ་དང་འཇམ་དབྱངས་ནོར་བུ་ཁོ་རང་གཉིས། འཁྲུངས་ཡས་འདི་ཟླ་བ་ནོར་བུ་48དང་ཨ་ནི་འཇམ་དབྱངས་ནོར་བུ་49ལ་འཁྲུངས་པ་དེ་འདྲ་རེད་ཤག་ད་ཁོང་ཚོ་གསུམ་གནད་འགག་ཆེ་ག་རེ་ཟེར་ན། ད་བོད་པའི་སྤྱི་ཚོགས་ནང་ལ་ཡ་དབྱིན་ཇིའི་ནང་རྩོམ་བྲིས་ཡ་གི་སྲ་བརྟན་ཚུགས་ཡས་རོ་ཅིག་ད་ཁོང་ཚོ་གསུམ་ནས་འགོ་ཚུགས་ལབ་པ་ཡིན་ན་ཧ་ལམ་ད་མ་འགྲིག་པ་གང་ཡང་མེད་པ་དེ་འདྲ་ཞིག་རེད་ཤག་འཇམ་དབྱངས་ནོར་བུ་ལགས་ཡང་ཅིག་མཐོ་རིམ་སློབ་གྲྭ་ལ་ཞེ་པོ་ཅིག་སློབ་སྦྱོང་བྱས་པ་དེ་འདྲ་རེད་མི་འདུག་སློབ་གྲྭར་ཕྱིན། ཨ་ནི་སེམས་ཤུགས་ཆེན་པོ་ཞེ་པོ་བྱུང་བྱས་ད་ལྟ་གློ་སྨོན་ཐང་ལ་ཨ་ནི་ང་ཚོ་ད་ཆུ་བཞི་སྒང་དྲུག་གི་ཤུལ་ལྷག་ཅིག་ཨ་ནི་ཕ་གིའི་གནས་བལ་ཡུལ་གྱི་ནུབ་ཕྱོགས་ལ་མུ་སྟང་ཕྱོགས་ལ་གནས། ཕ་གནས་ད་བོད་ལ་དམག་རྒྱག་པ་རེད་བ། བྱས་ཙང་འདིའི་ནང་ལོགས་ཕ་གི་བཞུགས་སྒར་ཕྱིན། ཨ་ནི་ཡིན་ནའི་འཇམ་དབྱངས་ནོར་བུ་ལགས་ཁོ་རང་རང་སློབ་སྦྱོང་བྱེད་བྱས་གནང་པ་དེ་འདྲ་རེད་ཤག་ཟླ་བ་ནོར་བུ་ཡང་རྒྱ་གར་ལ་སློབ་གྲྭ་ནས་སློབ་སྦྱོང་བྱས། ཨ་ནི་བར་ཀི་ལི་ནས་PhD ཐོན་པ་དེ་འདྲ་རེད་འདུག་ཨ་ནི་འདི་ནས་ཨ་ནི་ལོ་རྒྱུས་ཀྱི་དེབ་དཔེ་མང་པོ་བྲིས་ཡོད་རེད་བ། ད་ཟླ་བ་ནོར་བུ་གི་ལོ་རྒྱུས་འདི་ད་བོད་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ ཅིག་གི་སྔོན་མའི་སྤྱི་ཚོགས་གནས་སྟངས་དེ་ག་འདྲས་ཡོད་རེད། འདི་ལ་འགྱུར་ལྡོག་ག་འདྲས་ཕྱིན་པ་རེད། རྒྱ་མིས་བོད་བཙན་གནོན་བྱས་ནས་བོད་པའི་བསམ་བློའི་འགྱུར་ཁུག་དང་ཨ་ནི་ཁ་ཕྱོགས་ལ་ཡ་ག་ཚོད་ཁྱད་པར་ཕྱིན་ཡོད་རེད། འདི་འདྲའི་སྐོར་ལ་ཡ་ལྷག་པར་དུ་ད་Red Star of Tibet ལབ་ཡ་དེ་བྲིས་པ་ནས་བྱས་ནས་འགོ་ཚུགས་འདུག་ད་འཇམ་དབྱངས་ནོར་བུ་ལགས་ཀྱིས་ཡང་དེབ་བྲིས་ཡ་དེ། ད་ལྟ་ཉག་རོང་ཨ་བརྟན་གྱི་ལོ་རྒྱུས་ཅིག་ཡོད་རེད། Warriors of Tibet ལབ་ཡ་འདི་ནས་འགོ་ཚུགས་ཤག་འདི་ནས་འཇམ་དབྱངས་ནོར་བུ་ལགས་ཀྱིས་ད་དེབ་གནད་འགག་ཆེ་གཅིག་ཡང་Mandala of Sherlock Holmes བྱས་ནས་2000ལོ་ལ་རྒྱ་གར་དང་2001ལོ་ལ་ཨ་རི་ལ་ཁྱབ་བསྒྲགས་བྱུང་། འདི་ལ་ལྷག་པར་དུ་གསོལ་རས་ཅིག་བྱུང་རྗེས་ཁྱབ་ཆེན་པོ་བྱུང་ཤག་འདི་ཤར་ལོག་ཧོམ་སི་ལ་འདི་རྒྱ་གར་གྱི་ད་ལྟ་རྒྱ་གར་ནང་ལ་ཡ་ལོ་རྒྱུས་འདི་སྤྱིར་བཏང་རྒྱ་གར་ནང་ཡིན་པ་གང་ཞིག་ལ་ཁོ་རང་གིས་དེབ་བྲིས་པ་འདི། ཨ་ནི་ཤར་ལོག་ཧོམ་སི་ལ་ནི་ད་ཡང་ཨར་ཐར་ཀོ་ནན་ཌོཡལ་ལ་ནི་དབྱིན་ཇིའི་གི་ད་གསང་བའི་གི་སྐོར་ལ་ཡ་ཅིག་ལོ་རྒྱུས་གནད་འགག་ཆེན་པོ་ཅིག་ཡོད་རེད། ཤར་ལོག་ཧོམ་སི་ལ་ནི་འདིའི་གི་ལོ་རྒྱུས་ཅིག་ཨ་ནི་བོད་ཤར་ལོག་ཧོམ་སི་ཨ་ནི་ཀ་ལི་ཀ་ཏ་ནས་བོད་ལ་ཕྱིན་པའི་གི་ལོ་རྒྱུས་དེ་འདྲ་ཅིག་དེ་འདྲའི་དེབ་ཅིག་བྲིས་ཤག་འདི་ཚོའི་ཐད་གནད་འགག་ཆེན་པོ་རེད། ད་འཇམ་དབྱངས་ནོར་བུ་ལགས་ཀྱི་ད་ལྟ་ཉེ་དུས་ཀྱི་དེབ་གསར་པ་འདི་ད་ད་ལྟ་པོད་མཐུག་པོ་ཅིག་ཡོད་རེད། ཆུ་བཞི་སྒང་དྲུག་འགོ་ཚུགས་པ་ནས་བྱས་ནས་རྒྱ་མི་ལ་ཡ་ཨ་ནི་འགོག་རྒོལ་བྱེད་སྟངས་ཀྱི་ལོ་རྒྱུས་ཆ་ཚང་ཅིག་ད་ཅིག་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ནས་གསལ་ཤོས་ཅིག་སྤུས་དག་ཤོས་ཅིག་ད་དེབ་འདི་ཡོད་རེད། དེབ་འདི་ཡང་ཀི་ལོ་1ལྷག་ཙམ་ཅིག་ཡོད་རེད་ད། ག་བ་ཡིན་ནའི་མཉམ་དུ་འཁྱེར་ནས་འཁྱག་ནས་འཁྱེར་འགྲོ་ཡ་འགྲོ། ཡིན་ནའི་ད་ལོ་རྒྱུས་ནང་ལོགས་ལ་ཡ་ཆུ་བཞི་སྒང་དྲུག་གི་ད་རྒྱ་མི་ལ་འགོག་རྒོལ་བྱེད་པའི་ལོ་རྒྱུས་ཆ་ཚང་ཅིག་ད་འདི་ན་དཔེ་གསལ་པོ་མཐོང་ཡ་ཡོད་དེ། བྱས་ཙང་ཨ་ནི་འདི་ནམ་མཁའི་ནོར་བུ་ཡང་མཁས་དབང་ནམ་མཁའི་ནོར་བུ་ཕ་གིའི་ཡོ་རོབ་ནང་ལ་ཡང་རྫོགས་ཆེན་གྱི་ཆོས་གསུང་ཡ་དང་མཉམ་དུ་དེབ་སྐད་གྲགས་ཆེ་ཅིག་ཡང་Necklace of Sea ལབ་དེ་གཟི་ཡི་ཕྲེང་བ་ཟེར་བྱས་བྱས་བོད་ཡིག་ནང་ལ་ཡོད་དེ་དབྱིན་ཇི་ནང་ཡོད་དེ་ངས་སྦྱར་བ། བྱས་ཙང་འདི་འདྲའི་ཐོག་ནས་ནང་ཆོས་ངོ་སྤྲོད་དང་ཨ་ནི་སྙན་ངག་བྲིས་གནང་གི་འདུག་བ། འདི་འདྲ་བྱས་ནས་ད་དང་པོ་ས་སྟེང་འདི་འདི་འདྲ་རེད་ཤག་འདིའི་གཞུག་ལ་དཔེར་ན་Delhi University རང་ནང་ལ་ཡང་སློབ་སྦྱོང་བོད་པའི་གཞོན་སྐྱེས་བོད་ལ་སྐྱེས་པ་ཡང་རྒྱ་གར་ཡོང་བྱས་སློབ་སྦྱོང་བྱས་ནས་ཨ་ནི་70་དོན་གྲངས་ལ་Delhi University རང་ལ་ཡང་ཐོན་པ་སློབ་སྦྱོང་བྱས་པ་དཔེར་ན་ད་ད་ལྟ་དེ་ཚེ་རིང་ཤཱཀྱ་ལགས་བྱུང་ཡོད་རེད། ཚེ་རིང་ཤཱཀྱ་སྤྱིར་བཏང་ད་ལྟ་ཅིག་བོད་ལ་སྐྱེས། རྒྱ་གར་ལ་ཡོང་རྒྱ་གར་སློབ་སྦྱོང་བྱས་གཞུག་ལ་ཨ་ནི་ཕ་གི་སོ་ཨེས་ནས་ཨ་ནི་ལོན་ཌོན་སོ་ཨེས་ནས་མཐོ་རིམ་སློབ་གྲྭ་ཐོན་བྱས་ཨ་ནི་རྩོམ་རིག་བྲིས་འགོ་ཚུགས་རོ། ལྷག་པར་དུ་ལོ་རྒྱུས་སྨྲ་བ་རང་རོ། ཨ་ནི་བོད་པའི་རྩོམ་རིག་སྐོར་ལ་དམིགས་བསལ་གྱི་སློབ་སྦྱོང་གནང་བ་དེ་འདྲ་ཅིག་རེད་ཤག་བྱས་ཙང་འདི་ད་ག་ཅེ་1070་དོན་གྲངས་ལ་ཡ་ད་དང་པོ་ཐོག་མ་འགོ་ཚུགས་ལབ་ནས་འགྲིག་འདུག་ལོ། ཨ་ལས་ད་འདི་གསར་རྩོམ་གྱི་རྣམ་པའི་ཐོག་ནས་རེད་བ། ཏིས་ཅི་ད་ལོ་རྒྱུས་སྐོར་ལ་བྲིས་ཀྱི་ཡོད་ན་ཡང་འདྲ་འདུག་གསར་རྩོམ་ལབ་དུས་ད་ངས་ང་ད་ལྟ་འདི་ལབ་དུས་1070་དོན་གྲངས་ལ་འགོ་ཚུགས་མཁན་གཙོ་བོ་འདི་དབྱིན་ཇི་ནང་ལ་ཡ་རྩོམ་རིག་བྲིས་ཡས་ཀྱི་ས་སྟེང་འགོ་ཚུགས་རེད་ཤག་ད་ང་ཚོ་གསར་རྩོམ་ལབ་པའི་སྐབས་ལ་ད་ང་ཚོ་འདི་གླེང་དགོས་ར། དཔེར་ན་སྙན་ངག་སྒྲུང་རྩོམ་གླེང་དགོས་ར། ད་འདི་ད་ལྟ་འདིའི་སྐབས་ལ་སྙན་ངག་སྒྲུང་རྩོམ་གྱི་འགོ་ཚུགས་ཀྱི་རེད་ཤག་སྙན་ངག་འདི་གང་ལ་ཏོག་ཙམ་ཅིག་70་དོན་གྲངས་འདུག་ལ། དཔེར་ན་རྒྱལ་པོ་ཚེ་རིང་རེད། བསྟན་འཛིན་བསོད་ནམས་རེད། བསྟན་བསོད་ནམས་ད་ལྟ་ང་ཚོ་རི་ཏུ་དེ་བསྟན་འཛིན་ཞེས་བྱས་གློག་བརྙན་བཟོ་མཁན་ཅིག་ཡོད་པ། ཁོང་ཚོས་ཁོ་རང་འདི་སྐབས་ལ་Delhi University ནས་སློབ་སྦྱོང་བྱས་པའི་སྐབས་ལ་སྙན་ངག་བྲིས་པ་དེ་འདྲ་འདུག་སྐྱིད་དོན་གྲུབ་ཀྱིས་སྙན་ངག་བྲིས་པ་འདུག་རྒྱལ་པོ་ཚེ་རིང་གིས་སྙན་ངག་བྲིས་པ་དེ་འདྲ་འདུག་ཁོང་ཚོས་འདི་སྐབས་ལ་ཨ་ནི་Lotus Field ལ་ནི་སྙན་ངག་ཕྱོགས་སྒྲིག་གི་དེ་འདྲའི་ཚགས་དེབ་འདི་འདྲའི་བཏོན་པའི་འདིའི་ཁུངས་འདི་འདྲའི་ད་ལྟ་ཡིན་ནའི་ལྟ་ཡ་ཡོད་དེ་ངས་འདི་འདྲའི་འདུག་འདིའི་གི་པར་འདི་འདྲའི་གཅིག་ང་ལ་ཡོད། ངས་གཞུག་ལ་པར་རྒྱབ་བྱས་ཁྱེད་རང་བསྟན་དགོས་བ། བྱས་ཙང་འདི་འདྲའི་ནང་འདིའི་ཐོག་ནས་ག་རེ་འདུག་ན་ད་སྙན་ངག་ནས་བྲིས་ཡས་འདི་ད་70་དོན་གྲངས་ནས་འགོ་བཙུགས་ཤག་ཡིན་ནའི་ད་ངས་ད་གཙོ་བོ་བཤད་ཡ་ག་ཟེར་ན་བོད་པའི་ཨིན་ཇི་ནང་ལ་ཡ་ད་ཅིག་གི་རྩོམ་ལོ་རྒྱུས་བྲིས་ཡས་འགོ་ཚུགས་ཡས་འདི་ད་70་དོན་གྲངས་ནས་ས་སྟེང་བྱུང་ཤག་ཟེར་ནས་འགྲིག་འདུག་ལགས། ལགས་སོ་ལགས་སོ། ད་འདི་ས་སྟེང་གི་སྐད་ཆ་ཅིག་མ་གཏོགས་ཡང་དེའི་སྔོན་ནས་ཡང་བོད་པ་ཡང་ཨིན་ཇི་ནང་ལ་རྩོམ་བྲིས་མཁན་དེ་འདྲས་དང་ཨིན་ཇི་ནང་ད་ཨིན་ཇི་ནང་ལོགས་ལ་དེབ་བྲིས་མཁན་ག་རེ་ཡིན་ནའི་ད་སྙན་ངག་ཞིག་ད་བྲིས་མཁན་སྔོན་མ་ཡང་ཏིས་ད་བྱུང་མྱོང་ཡོད་རེད་པ། འདུག་ད་ང་ཚོ་ཕར་རྒྱབ་ལོགས་ཕར་ཤེས་བྱས་བལྟས་པ་ཡིན་ན། དཔེར་ན། དཔེ་ཆ་1000 འདིར་བ། 30 སོ་གྲངས་30 གི་མཇུག་བསྡོམས་དང་ཨ་ནི་1040 ཞེ་གྲངས་ལ་ཨ་ནི་བོད་པའི་མཁས་དབང་ དགེ་འདུན་ཆོས་འཕེལ། བོད་ནས་ཚུར་ཕེབས་ནས་རྒྱ་གར་སི་རི་ལང་ཀ་དེ་ཚོ་སྐོར་རྒྱབ་པའི་སྐབས་ལ་དབྱིན་ཇི་སྦྱངས། དབྱིན་ཇི་ནང་ལ་ཡ་སྙན་ངག་བྲིས་པའི་གི་ལོ་རྒྱུས་འདུག་བ། བྱས་ཙང་འདི་བལྟས་དུས་ཡང་བོད་པའི་གི་དབྱིན་ཇི་ནང་ལ་ཡ་རྩོམ་བྲིས་ཡ་འདི་ཨ་ནི་30་སོ་གྲངས་40་ཞེ་གྲངས་ལས་ཡོད་དེ་འདི་འདྲས་འདུག་ད་ཡིན་ནའི་དང་པོ་ང་ཚོ་ཕར་རྒྱབ་བཤིག་ཡག་པོ་ཅིག་བལྟས་པ་ཡིན་ན། དང་པོ་ཐོག་མ་དེ་1920་རྩ་གྲངས་འདི་འདྲས་ཅིག་ལ་ཡ་ཨ་ནི་རིན་ཆེན་ལྷ་མོ་གི་ཁམས་ནས་ཡིན་པ། ཨ་ནི་དབྱིན་ཇིའི་ཆོས་བཤད་པ་ཅིག་ལ་ཡ། ཡེ་ཤུ་ཆོས་བཤད་པ་ཅིག་མཉམ་དུ་ཆང་ས་བརྒྱབ་བྱས། ཨ་ནི་ལོན་ཌོན་ལ་ཕྱིན། ལོན་ཌོན་ལ་ཡ་ད་བོད་པ་མོ་རང་གཅིག་པུ་ཡིན་པ་སོང་ཙང་། ཨ་ནི་ཕ་གིར་བསྡད་པའི་སྐབས་ལ་ད་ཡང་སྲིད་མི་གིས་སྐད་ཆ་དྲི་གི་ཡོད་རེད། བོད་པ་ལབ་ན་ག་རེ་ཡོད་རེད། བོད་ལ་ག་རེ་ཡོད་རེད། ཆོས་རིག་གཞུང་དེ་མང་པོ་ཅིག་སྐད་ཆ་དྲིས་དུས་འདིའི་འགྲེལ་བཤད་རྒྱག་གི་རྒྱག་གི་རྒྱག་གི་ཅིག་བུ་ཚུགས་རུ་དོགས་བྱས་ད། ག་རེ་བཤད་དགོས་ན་ཚང་མ་རུག་རུག་བཟོས་ནས་དེབ་ཅིག་བྲིས་ན་འགྲིག་ས་རེད་བསམ་བྱས། ཨོ་འདི་འདྲ་ཅིག་ལས་ནི་བོད་ན་ག་རེ་དབྱིན་ཇི་ནང་ལ་མོ་རང་རང་དབྱིན་ཇི་སྦྱངས། ཁྱོ་ག་དེ་ནས་དབྱིན་ཇི་སྦྱངས་ནི་དེབ་བྲིས་པ་འདི་འདྲ་ཞིག་འདུག་ཨོ་འདི་ད་ཕལ་ཆེར་དེབ་ཀྱི་ འདི་ཕལ་ཆེར་ད་འདིར་We Tibetans་ལབ་ We Tibetans། We Tibetans། ད་འདི་ཕལ་ཆེར་དེབ་བོད་པའི་དབྱིན་ཇི་ནང་བྲིས་པ་དེབ་དང་པོ་རེད་ལབ་པ་ཡིན་ན་ཕལ་ཆེར་མ་འགྲིག་པ་མེད། དེ་འདྲས་ཅིག་ལོ་རྒྱུས་རེ་ཅིག་རེད་ཤག་ད་འདི་ཐོག་མ་འདི་རེད། འདི་ཤུལ་ལ་དགེ་འདུན་ཆོས་འཕེལ་རྩོམ་བྲིས་པ་བྱས། ཨ་ནི་འདྲས་བྱས་ནས་མར་བལྟས་ཡོང་དུས་ད་ད་ལྟ་ད་མཁས་དབང་འཇམ་དབྱངས་ནོར་བུ། ཟླ་བ་ནོར་བུ། ཨ་ནི་ཚེ་རིང་ཤཱཀྱ། ནམ་མཁའི་ནོར་བུ་འདུག་སེ་བྱས་དེ་འདྲས་རེད་ཤག་ད་ཡང་70་དོན་གྲངས་གཅིག་ལ་གནད་འགག་གཅིག་ཅིག་ཡང་འདི་འདུག་ཆོས་ཁམས་དྲུང་པ། ཆོས་ཁམས་དྲུང་པ། ཅིག་རྩོམ་དཔེ་མང་པོ་བྲིས་འདུག་ལྷག་པར་དུ་ད་ཅིག་སེམས་ཁམས་རིག་པ། ལྷག་པར་དུ་ནང་ཆོས་འདི་འདྲའི་སྐོར་ལ་ཡང་རྩོམ་བྲིས་པ། སྙན་ངག་བྲིས་པ་དཔེ་མང་པོ་འདི་འདྲ་བྱུང་འདུག་བ། འདི་འདྲ་ཅིག་འདུག་དེ་ང་འདི་ཆོས་ཁམས་དྲུང་པ་ཟེར་དེ་སྔོན་མ་འདི་ང་རྒྱུས་ཞེ་དྲག་མེད་པ། སྔོན་མ་འདི་ཅིག་ལ་ག་རེ་ཟེར་ག་བ་ཡིན་ན་ས་ཆ་ཅིག་ལ་རེད། ཨེ་ཊ་ལན་ཊ་གི་ས་ཆ་འདྲ་ཅིག་ལ། དེ་ནང་ལོགས་ལ་ཅིག་འདུག་ཁོ་ཚོ་ཆབ་གསང་བཏང་ས་དེ་ལ་དཔེ་མཛོད་བཟོ་འདྲ་ཞིག་བཙུགས་ནས་བཞག་འདུག་ཁོ་ཚོ་དེ་ཆབ་གསང་བཏང་ས་དེ་ལ་ལྷོད་ལྷོད་བྱས་ནས་བསྡད་པ་ཡིན། ད་དེ་ཁྲིད་དེ་ལ་དེབ་མང་པོ་ཞིག་བརྩིགས་བཞག་ནས་སྟོང་པ་ཡོད་དུས་ད་ག་སེ་ཅིག་མ་ཤེས་ཡིན་པ། ཆོས་ཁམས་དྲུང་པ་ཟེར་ནས་པ་དེབ་མང་པོ་ཆུང་ཆུང་དེ་འདྲ་འདུག་མཐུག་པོ་དེ་འདྲ་འདུག་མང་པོ་འདུག་ངས་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན། ཆོས་ཁམས་དྲུང་པ་ག་འདྲ་རེད་ག་འདྲ་རེད་ཟེར་ན། ད་ཆོས་ཁམས་དྲུང་པ་ཟེར་མཁན་དེ་ད་ནང་ཆོས་སྒང་ལ་མཁས་པ་ཡིན་པ་ད་བཤད་མ་དགོས་ཅིག་དབྱིན་ཇི་རང་མཁས་པ་ཞེ་པོ་ཅིག་ཁོ་ཚོ་དབྱིན་ཇི་རང་གི་ལྟ་སྟངས་འདྲ་པོ་ཅིག་ནང་ལ་ཨེ་འདྲ་ཡོད་རེད་ས། ད་ལྟ་ཁོ་རང་ཚོ་གི་བྲིས་བཞག་རྒྱུ་གི་དེབ་དེ་ཚོ་ཁྱེད་རང་གིས་གཟིགས་ཡོང་དུས་ག་འདྲས་འདྲ་པོ་འདུག་ཆོས་ཁམས་དྲུང་པ་གི། རེད། ད་ཆོས་ཁམས་དྲུང་པ་གི་རྩོམ་འདི་ནང་ལ་གཙོ་བོ་ད་ནང་ཆོས་ཀྱི་བསམ་བློ། ཨ་ནི་ནུབ་ཕྱོགས་པ་ལ་ཡང་འགྲེལ་བཤད་རྒྱབ་སྟངས་གནད་འགག་ཆེན་པོ་ཅིག་འདི་འདྲས་འདུག་ཡང་ཁོ་རང་སྒེར་གྱི་གསར་རྩོམ་གྱི་སྙན་ངག་འདི་འདྲས་ཡོད་དེ་ངས་འདི་འདྲས་འདུག་བྱས་ཙང་ཆོས་ཁམས་དྲུང་པའི་གི་རྩོམ་འདི་ཚོ་བལྟས་པའི་སྐབས་ལ་ཅིག་ད་ནི་གནད་འགག་ཆེ་གཅིག་ལ་འདི་རེད་ཤག་རྩོམ་བྲིས་པའི་སྐབས་ལ་ག་དུས་ན་ཅིག་ཀློག་པ་པོ་སུ་རེད་ཤག་འདི་ལ་དཔག་པའི་ཅིག་རྩོམ་ཅིག་བྲིས་ཀྱི་རེད་བ། ང་ཚོ་ནང་ཆོས་སློབ་སྦྱོང་བྱེད་པའི་སྐབས་ལ་ད་བོད་ནང་ལ་སློབ་སྦྱོང་བྱེད་ཡ། ཨ་ནི་དཔེ་ཆ་ག་རེ་ཀློག་ཡིན་ནའི་དེབ་ག་རེ་ཀློག་ནའི་བོད་རང་བྲིས་ཡོང་དུས་ཁོ་རང་རང་གི་བྲོ་བ་ཅིག་འདུག་བ། ད་ང་རའི་འདི་ཡང་འདི་འདྲའི་གི་བྲོ་བ་ཅིག་ཡང་དབྱིན་ཇི་ནང་རྩ་བ་ཉིད་ནས་ཡོང་གི་མི་འདུག་ག་ན་གཅིག་ནས་དབྱིན་ཇིའི་སྐད་འདི་ནང་ཆོས་ཀྱི་ལྟ་བ་དང་འདི་འདྲ་བཤད་པའི་སྐབས་ལ་ཁོ་རྐྱང་རྐྱང་རུ་ཞུ་ཞིག་འདུག་དཔེ་ཡང་པོ་རུ་ཅིག་ད་འདི་འདྲ་ཅིག་མཐོང་ཡོང་གི་འདུག་བྱས་ཙང་ངས་དེབ་འདི་འདྲ་ཀློག་པའི་སྐབས་ལ་ག་ལབ་དགོས་རེད། ཅིག་ནང་ཆོས་རང་གི་བྲོ་བ་ནམ་རྒྱུན་ཡོང་ང་ཅིག་རེད། འདི་འདྲ་གི་མ་བྱུང་། ལགས་རེད་ལགས་རེད། དེ་བདེན་པ་རེད་ཤག་ལགས་སོ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་མར་སླེབས་ཡོང་དུས་ཡང་ལོ་རྒྱུས་སྒང་ལ་བྲིས་མཁན་འདྲ་པོ་གཅིག་ནང་ལོགས་ལ་ད་གཅིག་ནི་ཞྭ་སྒབ་པ་གིས་དབྱིན་ཇི་ནང་ལོགས་ལ་ད་Tibetan Political History དང་རྒྱལ་བ་རིན་པོ་ཆེ་འདི་ཚོ་བྲིས་དེ་ཡང་ག་འདྲས་འདྲ་པོ་ཅིག་ལ་ད་ག་རེ་ཟེར་དགོས་རེད། འཕེལ་རིམ་འདྲ་པོ་ཅིག་སྔ་ལོས་ག་འདྲས་འདྲ་པོ་ཅིག་བརྩི་དགོས་ཡིན་ན། རེད། ད་རྒྱལ་བ་རིན་པོ་ཆེ་My Land and My People ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་བྱས་བྱས་བོད་ནང་ལ་ཡིན་པ་ཡིན་ན་ང་ཚོ་སྔོན་མ་སློབ་གྲྭའི་ནང་ལ་ཀློག་དེབ་རེད། འདི་ཡིན་པ་སོང་ཙང་བོད་ཀྱི་ལོ་རྒྱུས་ཞིབ་ཚགས་པོ་ཅིག་ད་ཁུངས་བཙན་པོ་ཅིག་བརྩིས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་མཛད་རྣམ་འདི་ཆགས་འགྲོ་གི་རེད་བ། ད་འདི་དབྱིན་ཇི་ནང་ལ་ཡ་ངས་ད་འདུག་འདུག་བལྟས་པའི་སྐབས་ལ་ཕལ་ཆེར་དང་པོ་འདི་དབྱིན་ཇི་ནང་ལ་ཡ་བྲིས་པའི་བྱས། ཨ་ནི་འདི་བོད་ཡིག་འདི་དང་ད་ཐོན་ཁུངས་ཏོག་ཙམ་ཅིག་མ་འདྲ་བ་འདྲ་བྱས། ཐོན་ཡ་འདི་དབྱིན་ཇི་ནང་སྔོན་ལ་ཐོན་པ་ཡིན་པ་ཡོད། ད་ང་འདུག་བལྟས་པའི་སྐབས་ལ་ཡིན་མིན་འདི་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་ག་ན་བོད་པས་ཨ་ནི་ད་བོད་ཀྱི་ཉེ་དུས་ལོ་རྒྱུས་དབྱིན་ཇི་ནང་ནས་ཨ་ནི་ཕྱི་ལོགས་ལ་ཡ་འགྲེམས་སྤེལ་བྱས་པ་ན་ང་ཚོ་ཁུངས་བཙན་ཤོས་བརྩི་ཡ་དེ་ད་དང་པོ་རྒྱལ་བ་རིན་པོ་ཆེའི་མཛད་རྣམ་ཆགས་འགྲོ་གི་རེད། དེང་སང་ཡིན་པ་ཡིན་ནའི་ད་ཅིག་བོད་པའི་སྐོར་ལ་རྩ་བ་ཉིད་ནས་མ་ཤེས་མཁན་ཅིག་ལ་གི་སྐད་ཆ་དྲིས་ཡིན་ན་ཨ་ནི་བོད་པའི་ཆོས་རིག་གཞུང་ལོ་རྒྱུས་ ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་མཛད་རྣམ་ཚང་མ་སླེབས་དུས་དེ་ཁོང་ཚོ་ཚེ་ད་རང་ཆགས་འགྲོ་འདུག་འདི་གཞུག་ལ་ད་Freedom in Exile འདི་ཆགས་ཡོང་གི་རེད་བ། ད་ཡང་ཚུར་དེ་ཡང་རྩིས་དཔོན་ཞབས་པ་དབང་ཕྱུག་བདེ་ལྡན་གྱི་ཨ་ནི་Tibet the Political History རེད་བ། ཨ་ནི་འདིའི་ལོ་རྒྱུས་འདི་ད་བོད་ཡིག་ནང་ལ་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད། ད་ང་ཚོའི་ལོ་རྒྱུས་ནང་ལ་ཁུངས་བལྟས་པའི་སྐབས་ལ་ཅིག་དུས་ཚོད་གཅིག་ལ་ཨ་ནི་དེབ་དག་རང་ཆགས་འགྲོ་གི་རེད། བོད་ཀྱི་སྲིད་དོན་རྒྱལ་རབས་དག་རང་ཆགས་འགྲོ་གི་རེད། འདི་བོད་ཡིག་ནང་ལ་ཡོད་དེ་ངས་དབྱིན་ཇི་ནང་ཡོད། དབྱིན་ཇི་ཡིན་པ་ཡིན་ན་ཁོ་པོད་གཅིག་ནང་འདུག་བོད་ཡིག་ནང་ལ་པོད་གཉིས་ཆགས་འགྲོ་གི་འདུག་བ། བྱས་ཙང་རྒྱུན་རིང་པོ་ཅིག་ལ་ད་ཚེ་རིང་ཤཱཀྱ་ལགས་ཀྱི་དེབ་མ་སླེབས་པའི་སྔོན་ལ་ད་ཕ་གི་ཁུངས་བརྩི་ས་ཡོད་ན་མེད་ན་ཅིག་ཕ་གི་ཆགས་འགྲོ་གི་རེད། ཨ་ནི་འདི་གཞུག་ལ་ཨ་ནི་ཚེ་རིང་ཤཱཀྱ་གི་Dragon in the Land of Snow འདི་ཐོན་པ་རེད་བ། Dragon in the Land of Snow འདི་ཐོན་པའི་སྐབས་ལ་ངས་འདི་ཅིག་དབྱེ་བ་ཅིག་ཕྱེ་བའི་སྐབས་ལ། དམིགས་བསལ་གྱི་ཐུན་མོང་མ་ཡིན་པ་མ་འདྲ་བ་ཅིག་ག་རེ་འདུག་ཟེར་ན། Dragon in the Land of Snow གི་ཁུངས་འདི་ཨ་ནི་ཡིག་ཆ་ལ་རང་ལ་ཡ་དཔེ་བཞག་གི་འདུག་ཡིག་ཆ་རང་ལ་དཔེ་བཞག་གི་འདུག་རྩིས་དཔོན་ཞབས་པ་དབང་ཕྱུག་བདེ་ལྡན་གྱི་Tibet Political History འདིའི་ཁུངས་འདི་ལོ་རྒྱུས་ལ་གཞི་བཞག་གི་འདུག་ཨ་ནི་སྔོན་མ་ད་དཔེ་ཆ་རྙིང་པ་འདི་འདྲས་ཅིག་ནང་ལ་ཡོད་རེད། འདི་འདྲས་བཤད་སྲོལ་ཡོད་རེད། བོད་ཁྱོན་ཡོངས་ལ་སྤྱིར་བཏང་ནི་འདི་ཁ་ས། ཨ་ནི་སྲིད་དོན་རྒྱལ་རབས་ནང་ལ་ཁ་རྒྱུན་གྱི་ལོ་རྒྱུས་དཔེ་མང་པོ་ཡོད་རེད། ཨ་ནི་མི་མང་གི་ལོ་རྒྱུས་བཤད་སྟངས་ཅིག་ཡོད་རེད་བ། ཨ་ནི་དཔེར་ན་བོད་ཀྱི་ཡུལ་ལྗོངས་བཤད་ཀྱི་ཡོད་ན་རེད། རྩི་ཤིང་མེ་ཏོག་དང་སེམས་ཅན་བཤད་ཀྱི་ཡོད་ན་རེད། འདི་ཁུངས་འདི་འདྲ་ཅིག་འདུག་བ། བྱས་ཙང་འདི་འདྲའི་གི་ཐོག་ནས་ཁུངས་ཅིག་ཡོང་གི་འདུག་ཚེ་རིང་ཤཱཀྱ་གི་དེབ་འདི་མཐོང་པའི་སྐབས་ལ་ཅིག་ད་ང་ཚོ་བོད་པའི་ལྷག་པར་དུ་ད་ཉེ་དུས་ལོ་རྒྱུས་འདི་ཚེ་རིང་ཤཱཀྱའི་དེབ་ཡིན་ན་1947ནས་མར་བརྩི་སྟངས་རེད། རྒྱ་གར་རང་བཙན་ཐོབ་ནས་གཞུག་ལ་ཨ་ནི་ང་ཚོ་ག་ཚོད་འགྱུར་བ་ཕྱིན་ཤག་ཨ་ནི་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ཁུངས་འདི་ག་འདྲ་བརྩི་གི་རེད། རྒྱ་གར་དང་དབྱིན་ཇི་བར་གྱི་འབྲེལ་བ་ག་འདྲ་བྱུང་ཡོད་རེད། འདི་འདྲ་བྱས་ནས་དཔེ་ཁུངས་དག་པོ་ཡོད་དང་འདི་འདྲ་འདི་ཡིན་པ་སོང་ཙང་ཁོ་རང་བཞིན་གྱིས་ཨ་ནི་བོད་ཀྱི་ལོ་རྒྱུས་ཤེས་པ་མ་ཚད་ཨ་ནི་ཁུངས་བཙན་པོ་ཞེ་པོ་ཅིག་བྲིས་ཤག་བསམ་ཡས་ཀྱི་དགའ་ཚོར་སྐྱེ་ཡ་དེ་འདྲའི་དེབ་ཀྱི་དེ་ག་ལབ་དགོས་རེད། ཕན་ཡོན་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡོང་གི་འདུག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་འདི་འདྲ་མ་ལ་སྐད་གྲགས་ཆེ་བ་འདྲ་བོ་ཁ་ཤས་ཅིག་མར་བརྩིས་ཚར་དུས་ཙམ་པ་ལ་ད་ཉེ་ཆར་ཞིག་རེད་བ། ད་ཉེ་ཆར་དེ་འདྲ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དབྱིན་ཇི་ནང་ལ་རྩོམ་བྲིས་མཁན་ད་ཅིག་ང་རང་ཚོ་ཆུང་ཆུང་ཅིག་ནང་ལོགས་ལ་ཡང་མིང་གྲགས་ཡོད་པ་གཅིག་པོ་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ཆེ་མཐོང་ཡོད་བསྡད་པ་དེ་འདྲའི་ཡང་དབྱིན་ཇིའི་རྩོམ་བྲིས་མཁན་བོད་པ་སུ་སུ་ཡོད་རེད། རེད། ད་ངས་འདི་སྔོན་ལ་ད་དུང་ཏོག་ཙམ་ཕར་རྒྱབ་བཤད་རྒྱབ་དགོས་དེ། 1990 གྲངས་ནང་ལ་འགྱུར་བ་ཕྱིན་པའི་གནས་སྟངས་འདི་འདྲ་ཅིག་རེད་ཤག་ད་ང་ཚོ་བོད་པས་དབྱིན་ཇི་བྲིས་པའི་གི་འདི་མཉམ་དུ་ཡང་བཤད་དགོས་ཅིག་ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་རང་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་བ། དཔེ་ཆ་བཞག་ན་བོད་ལ་ཡིན་པ་ཡིན་ན་སྔོན་མ་ཡིན་ན་ད་བོད་ཀྱི་ཁུལ་ས་ཆ་ག་བ་ཡིན་པ་ཡིན་ནའི་སོ་སོ་རང་ལ་ཡ་སྐད་གདངས་ཅིག་གི་ཐོག་ནས་སྐད་ཅིག་རྒྱག་དགོས་མ་གཏོགས། ཨ་ནི་ད་ལྟ་ང་ཚོ་བོད་སྐད་རྒྱབ་སྟངས་ཀྱི་ང་ཚོའི་སྤྱི་སྐད་ལབ་ཆོག་ར་འདི་སྐབས་ལ་ཡོད་མ་རེད་བ། འདི་རེད། ཨ་ནི་འདི་ག་ལ་བོད་ཡིག་ག་ལབ་དགོས་རེད། བྲིས་སྲོལ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་བྲིས་སྲོལ་འདི་ནང་ལ་སྤྱི་ཚོགས་བཤད་ཀྱི་ཡོད་ནའི་རེད། ཡང་ན་ཅིག་བོད་ཟས་རང་བོད་ཆས་དང་འདི་འདྲའི་སྐོར་བཤད་ཀྱི་ཆབ་སྲིད་སྐོར་བཤད་ཀྱི་ཡོད་ནའི་རེད། ཁོ་འགྲོ་སྟངས་ཅིག་ཚང་མས་ཀྱི་མགོ་ཚོས་ཡ་ལྟ་ཐུབ་ཡས་ཀྱི་བོད་སྐད་འདི་འདྲའི་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ད་ལྟ་འདི་ནང་ལ་གནད་འགག་ཆེ་ཅིག་ད་ལྟ་འདི་རེད་ཤག་དཔེ་ཅན་འདི་ཡིན་པ་ཡོད། 94 95འདི་འདྲ་ཅིག་ལ་ཡིན་པ་ཡོད། ཨ་ནི་དམངས་གཙོ་ཚགས་དེབ་འདི་དཔེ་གནད་འགག་ཆེན་པོ་བྱུང་ཡོད་རེད་བ། དམངས་གཙོ་ཚགས་དེབ་འདི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་སྤྱི་ཚོགས་ཀྱི་ཁ་ནང་ལ་བལྟས་ནས་ཨ་ནི་བཟང་བའི་ཆ་ག་རེ་འདུག་གས། ཨ་ནི་ངན་པའི་ཆ་ག་རེ་འདུག་གས། བསྒྱུར་བཅོས་བཏང་འགྱུར་བ་བཏང་དགོས་ག་རེ་འདུག་གས། ལྷག་པར་དུ་དམངས་གཙོའི་གི་འགན་དབང་གི་ཐོག་ནས་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ལ་ལྟ་སྟངས་ཀྱི་ཐོག་ནས་འདི་བོད་པའི་གཞོན་སྐྱེས་དང་ཤེས་ཡོན་པ་གི་ནུས་པ་གསར་བ་ཅིག་ཐོན་ཤག་བསམ་གྱི་འདུག་ད་འདི་ད་ལྟ་མཁས་དབང་བཀྲ་ཤིས་ཚེ་རིང་ལགས་རེད། ཨ་ནི་འདི་ནས་འཇམ་དབྱངས་ནོར་བུ་ལགས། པད་མ་འབུམ། ཨ་ནི་རྒན་ལྷ་བཟང་ཚེ་རིང་ལགས། ཁོང་ཚོ་བཞི་གིས་ཐུན་མོང་བྱས་ནས་ཨ་ནི་ཚགས་དེབ་འདི་ཐོན་ཡོང་འགོ་བཙུགས། དེ་དུས་ཚགས་དེབ་འདི་ལ་ཡ་ཉོ་མཁན་ཞེ་པོ་མང་པོ་ཡོད་རེད། ཀློག་མཁན་དཔེ་ཤུགས་ཆེན་པོ་རེད། ཕལ་ཆེར་བོད་པའི་ཚགས་དེབ་ཅིག་ཨ་ནི་བོད་ཡིག་ནང་ལ་བྲིས་པ་ཨ་ནི་འདི་ག་ཅིག་གི་ཁ་ལོ་ཧ་ལམ་ དངངས་འཚབ་ཀྱི་ཐོག་ནས་ཀློག་ཡ་ཡོད་དེ་ངས་བྱས་ར་འདི་ཁྱབ་ཆེ་ཤོས་བྱུང་ཡོད་རེད། ཚགས་དེབ་འདི་གི་ཐོག་ནས་ཞབས་ཞུ་ལ་སྤྱི་ཚོགས་ནང་ལོགས་ལ་རང་དབང་དམངས་གཙོ་གི་ཐོག་ནས་སྤྱི་ཚོགས་ལ་ཡ་ཁ་ཕྱོགས་ཅིག་བལྟས་བྱས་ཅིག་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་ནའི་རེད། ཐེར་འདོན་ཅིག་བྱེད་ཀྱི་ཡོད་ནའི་རེད། ཡང་ན་བོད་ཡིག་ཀློག་ཡ་དང་འདིའི་སྐོར་ལ་བགྲོ་གླེང་བྱེད་ཡ་རང་དཔེ་འཁྲུག་པོ་འདྲ་ཅིག་ཞུ་བཟོས་བཞག་རེད། འདི་སྤྱི་ཚོགས་ནང་ལོགས་ལ་ད་ཤེས་ཡོན་གྱི་ཁ་ཕྱོགས་ལ་ཅིག་ཞབས་འདེགས་ཤུགས་ཆེན་པོ་ཅིག་འདིའི་ངོས་ནས་བྱུང་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་འདི་མཉམ་དུ་ད་ཨིན་ཇིའི་ནང་ལ་བྲིས་པ་འདི་ཡང་གནད་འགག་ཆེ་ཅིག་ག་རེ་ཟེར་ན་བོད་པའི་ལོ་རྒྱུས་དེབ་མང་པོ་ཅིག་ཡང་ནུབ་ཕྱོགས་པའི་གི་བོད་སྐོར་ལ་བྲིས་ནི་བོད་སྐོར་ལ་བཤད་སྟངས་བྲིས་སྟངས་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཅིག་འདི་ཏན་ཏན་བྱུང་བ་རེད། འདི་གི་ཡང་བོད་པའི་ཨིན་ཇི་བྲིས་སྟངས་རང་ལ་ཡི་ཞུ་ཅིག་ཁྱད་པར་ཕྱིན་བསྡད་རེད། དཔེ་བྱས་ན་Seven Years in Tibet Heinrich Harrer གྱིས་བོད་སྐོར་ལ་བྲིས་པའི་གི་དེབ་ཅིག་ཡོད་རེད་བ། འདི་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནང་ལ་འདི་དང་འདི་གི་འདི་ལ་གཞི་བཞག་པའི་ཞུ་གློག་བརྙན་བཟོས་རེད་བ། Seven Years in Tibet འདི་དཔེ་ཁྱབ་ཆེན་པོ་བྱུང་ཡོད་རེད། བོད་པའི་གི་སྐོར་ལ་ཡང་གནས་ཚུལ་འགྲེལ་བཤད་རྒྱག་ད་འདི་ནས་The Tibetan Book of the Dead རེད་བ། And Tibetan Book of Living and Dying ད་འདི་ཚོ་ཚོ་འདི་འདི་རེད་བ། སོ་ཁྱུ་རིན་པོ་ཆེ་རེད་བ། བྱས་ཙང་དེབ་འདི་ཚོ་ཕྲེང་སྤྱི་བཏང་གི་བོད་པའི་སྐོར་ལ་ཡིན་པ་བྱས། ཆོས་དང་རིག་གཞུང་དང་དེ་འདྲ་ཡིན་པ་བྱས། འདིའི་ཐོག་ནས་ཡང་བོད་ཀྱི་སྐོར་ལ་ངོ་སྤྲོད་བྱེད་དང་ཁྱབ་བསྒྲགས་བྱེད་ཡ། ལྷག་པར་དུ་ནང་ཆོས་ཀྱི་བསམ་བློ་ཨ་ནི་བོད་པའི་སྔོན་མའི་གི་ཨ་ནི་འགྲོ་སྟངས་འགྲོ་ལུགས་འདི་འདྲ་ངོ་སྤྲོད་བྱེད་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། འདིའི་ཐོག་ནས་ཡང་བོད་པའི་ཨིན་ཇི་བྲིས་ཡ་རང་ལ་དེབ་འདི་ཚོ་བྲིས་ཀློག་ནས་ཡང་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་ཅིག་མཐོང་བྱས། བོད་པའི་ཨིན་ཇི་བྲིས་སྟངས་རང་ལ་ཡི་འདི་གི་དཔེ་ཤན་ཞུགས་ཡོད་རེད། འདི་འདྲའི་བསམ་གྱི་ཡོད། ད་འདི་མ་ཡིན་པའི་ད་ལྟ་མེ་རི་ཀྲེག་གི་Tears of Blood ལབ་དེབ་དེ་འདྲ་ཅིག་བྲིས་ཡོད་རེད། Dervla Murphy གི་The Tibetan Foothold ལབ་ཅིག་གི་བོད་པ་ལམ་བཟོ་རྒྱུག་བཞིན་པའི་གི་བོད་པ་དེ་འདྲའི་དཀྱིལ་ལ་ཡ་ཨ་ནི་Dervla Murphy ལབ་མཁན་ཅིག་བསྡད་བྱས། ཨ་ནི་ཁོང་ཚོ་རོགས་པ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ལམ་བཟོ་རྒྱུག་པའི་སྐོར་ལ་དེབ་དེ་འདྲ་ཅིག་བྲིས་ཡོད་རེད་རེད་བ། བྱས་ཙང་དེ་ཚོ་ཕྲེང་དཔེ་ཡང་ཅིག་བོད་པ་རང་གིས་བྲིས་མེད་པ་ཡིན་ནའི་བོད་པའི་སྐོར་ལ་བྲིས་ནི་ཁྱབ་སྤེལ་འདི་གནད་འགག་ཆེན་པོ་ཅིག་འདི་རེད་ཤག་ད་ང་ཚོ་ད་ལྟ་ཉེ་དུས་ལོ་རྒྱུས་ནང་ལ་འདུག་བལྟས་པ་ཡིན་ན། དེང་སང་ད་རྩོམ་འབྲི་མཁན་ནང་ནས་ད་སྐད་གྲགས་ཆེ་གཅིག་ད་ཚེ་རིང་དབང་མོ་སྡོམ་པ་རེད། ཨ་ནི་རྒྱ་གར་སློབ་སྦྱོང་བྱས། ཕྱི་རྒྱལ་སློབ་སྦྱོང་བྱས། ད་དེང་སང་ཡིན་པ་ཡིན་ན་ཨ་ནི་ཨ་རིའི་ཕི་ལ་ཌེལ་ཕི་ཡ་མངའ་སྡེ་འདིའི་གི་ཨ་ནི་Villanova University ལབ་ནི་གཙུག་ལག་སློབ་གཉེར་ཁང་གཅིག་གི་ཨིན་ཇི་དགེ་རྒན་རེད། ད་ང་རང་ཚོ་བོད་པ་གཅིག་གིས་ཨ་རིའི་མི་ལ་ཕར་ཨིན་ཇི་བསླབ་ཀྱི་ཡོད་རེད། བྱས་ཙང་ད་ང་ཚང་མ་སྤོབས་པ་བྱས་དེ་འདྲ་བྱས་རེད། ཁོ་རང་གི་དེབ་སྙན་ངག་སྙན་རྩོམ་དེབ་Rules of the House་2002ཀྱི་ལོ་ལ་ཐོན་པ་དེ་འདྲ་ཅིག་བྱུང་ཤག་ཨ་ནི་འདི་ནས་དེབ་ཡོད་རེད། འདི་ནས་ཉེ་དུས་ཀྱི་དེབ་ད་ཡོད་ན་མེད་ན་འདི་ད་ལྟ་A Home in Tibet ལབ་ཅིག་དེབ་འདི་ཡོད་རེད། ད་འདི་ནང་ལ་ཚེ་རིང་དབང་མོ་ལགས་ཁོ་རང་རང་བོད་ལ་ཕྱིན་པ། ཨ་ནི་ཕ་གིའི་ཕ་མའི་གི་ལོ་རྒྱུས་རྩད་གཅོད་བྱས་ནི་སོ་སོ་ལ་མྱོང་ཚོར། ཨ་ནི་ཕ་ཡུལ་གྱི་གནས་སྟངས་དེ་འདྲའི་དཔེ་ཞིབ་ཚགས་པོ་ཡོད་དེ་ངས་དེ་འདྲའི་མཐོང་ཡ་དེ་འདྲའི་ཅིག་འདུག་ད་ད་ལྟ་སྐད་གྲགས་ཆེ་ཤོས་འདི་ད་ལྟ་ཚེ་རིང་གཡང་འཛོམས་བླ་མ། ད་ལྟ་ཁེ་ན་ཌ་ནས་ཡོད་པ། ཡིན་ཡང་བལ་ཡུལ་ལ་སྐྱེས་བྱས་འཚར་ལོངས་བྱས། ཨ་ནི་དེང་སང་ཁེ་ན་ཌ་ཡོད་པ་བྱས། We Measure the Earth by Our Bodies ལབ་དེབ་འདི་ད་ཉེ་ཆར་ད་ལྟ་བོད་ཡིག་ནང་ལ་ལས་ བོད་ཀྱི་དེ་གི་དཔེ་མཛོད་ནས། དཔེ་མཛོད་ནས་ཨ་ནི་བོད་ཡིག་ནང་བསྒྱུར་བྱས་དེབ་བཏོན་སོང་བ། ད་འདི་ད་ལྟ་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལ་ཨིན་ཇི་ནང་ལ་བྲིས་པའི་དེབ་ཁྱབ་ཆེ་ཤོས་ཅིག་འདི་བྱུང་ཤག་བསམ་བསམ་འདྲ་བོ་ཅིག་ཨ་ནི་ག་འདི་ལ་གསོལ་རས་གང་ལ་གང་འཚམ་བྱུང་ཡོད་རེད། ད་ལྟ་ཡིན་ནའི་ད་ཚོང་འགྲེམས་དཔེ་ཡག་པོ་འགྲོ་བསྡད་པ་དེ་འདྲ་རེད། བྱས་ཙང་འདི་ཡག་པོ་བྱུང་ཤག་བསམ་གྱི་འདུག་འདི་རེད། ད་འདི་ནས་རྩོམ་པ་པོ་གཅིག་འདི་ཡོད་རེད། ཧབ་ཅིག་ཀྱང་། གསལ་བཤད་བྱེད། ཨ་ལེ་ལེ། ཨ་ལེ་མོའི་དེབ་དེ་དེ་འདྲའི་སྐད་གྲགས་ཆེན་པོ་རེད། རེད། རེད། ཨ་ལེ་ལེ། དེ་ནས་ཨ་ནི་ད་རྩོམ་པ་པོ་གཅིག་འདི་རེད། བུ་ཆུང་འབྲི་བསོད་ནམས། ལགས་ལགས། བུ་ཆུང་འབྲི་བསོད་ནམས་ཁོ་རང་1980་གྱ་གྲངས། ཕལ་ཆེར་83 84 འདི་འདྲའི་ཅིག་ལ་ཡ་བོད་ནས། ད་ཆུང་ཆུང་ནས་ད་སྔོན་མ་ཡིན་པ་ན་ད་བོད་ནས་ལོ་ཆུང་ཆུང་ལ་ཚུར་བཙན་བྱོལ་ལ་ཡོང་སྲོལ་ཡོད་རེད། དེ་ཡིན་ཡོང་ཨ་ནི་འདི་ནས་རྒྱ་གར་རང་ལ་ཡ་སློབ་སྦྱོང་བྱས་འཚར་ལོངས་བྱས་བྱས་ནས་བོད་ལ་སྐྱེས་ནས་བོད་ཀྱི་དྲན་ཤེས་ཡོད་པ་གང་ཞིག་ལ་ཡང་མི་ཚེ་ཆ་ཚང་ཅིག་རྒྱ་གར་ལ་བསྡད་ནས་ ཨ་ནི་བོད་ཕར་ལོག་མ་ཐུབ་པ། ཕ་མ་ཡི་ཐུག་ཡ་མ་བྱུང་བ། ད་ཅིག་གི་མི་ཚེ་ནང་ལ་ཡ་ཅིག་ཕར་ཡང་མེད་ཚུར་མེད་པའི་གི་གནས་སྟངས་དེ་འདྲའི་ཅིག་གི་དེབ་མང་པོ་བྲིས་ཡོད་རེད། ཕ་གི་ནང་ལ་ཡ་Dandelions དེབ་ཅིག་ཡོད་རེད། དེ་ནས་Songs from the Distance, Songs for the Arrows. དེ་འདྲའི་ཅིག་ནི་ཁོ་རང་ཡང་བུ་ཆུང་འདི་བསོད་ནམས་ཡིན་པ་ཡིན་ན་ཨིན་ཇིའི་ནང་ལ་རྩོམ་བྲིས་པ་ཙམ་མ་ཡིན་པ་ཡང་རྩོམ་སྒྱུར་ཡག་པོ་ཡོད་རེད། ཁོ་རང་བོད་ཡིག་ཡག་པོ་རེད་བ། རྩོམ་སྒྱུར་ཡག་པོ་ཡོད་རེད། ལྷག་པར་དུ་ད་ལྟ་Burning the Sun's Braids ལབ་ནི་བོད་ནང་ནས་ཨ་ནི་སྙན་ངག་ཕྱོགས་སྒྲིག་ཅིག་ད་སྙན་ངག་པ་ཅིག་ད་ཡོད་ན་མེད་ན་འདི་འདྲའི་ཁག་ཅིག་གིས་ལྕན་མེ་སྟག་རེད། གཉན་རེད། ཨ་ནི་བཀྲ་ཤིས་རབ་བརྟན། ཁོང་ཚོས་ཀྱི་རྩོམ་འདི་འདྲའི་ཁག་ཅིག་ཨིན་ཇི་ནང་ཚུར་བསྒྱུར་བྱས་བཏོན་ཡོད་རེད། དེབ་འདི། ད་དེབ་འདི་ཡང་དཔེ་ཕན་ཐོགས་པོ་ཅིག་རེད་ཤག་ག་ན་བོད་ནང་གི་བསམ་བློ་ཨ་ནི་སྙན་ངག་པ་སྒྱུ་རྩལ་པས་བྲིས་པའི་རྩོམ་འདི་ཨིན་ཇི་ནང་ཚུར་བསྒྱུར་བྱས་ད་ང་ཚོ་འཛམ་གླིང་ཁྱོན་ཡོངས་ལ་ཁྱབ་བསྒྲགས་བྱེད་ཐུབ་པ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲའི་གི་ཐོག་ནས་བུ་ཆུང་གི་དེབ་དེ་འདྲ་ཡོད་རེད། ད་དེ་ནས་ང་ཚོ་འདི་ག་ལ་གནད་འགག་ཆེ་ཅིག་ཞུ་དགོས་ཅིག་འདི་རེད་ཤག་ད་2002ཀྱི་ལོ་ལ་ད་ལྟ་ང་དང་ང་ཚོ་གྲོགས་པོ་ཅིག་ཡོད་བསྟན་རྣམ། ང་ཚོའི་ངོས་ནས་འདི་ཅིག་བཟོས་ཡིན། ངོ་མ་Tibet Writes ལབ་ཅིག་ཨ་ནི་བོད་པས་རྩོམ་བྲིས་པ་ཨིན་ཇིའི་ནང་ལ་ཡ་ཨ་ནི་དྲ་རྒྱའི་གི་མདུན་ནས་ཁྱབ་བསྒྲགས་བྱས་ཡོད་དེ་ངས་ཅིག་ང་ཚོ་2002ལོ་ལ་ཡ་tibetrights.org ལབ་ཅིག་ང་ཚོ་ཝེབ་སའིཊ་དེ་འདྲ་ཅིག་བཟོས་ཡིན། དེ་དུས་ད་དེབ་བཏོན་གྱི་ནུས་པ་གང་ཡང་ཡོད་མ་རེད། ཡིན་ནའི་ད་རྩོམ་འབྲི་མཁན་ཁག་འགའ་ཤས་བརྗོད་པ་སོང་ཙང་འདི་ཚོ་ཚུར་ལྷུ་སྒྲིག་བྱས་བཏོན་ཡ་ཅིག་འདི་ནང་ལ་རྩོམ་གཅིག་ད་ལྟ་ཇི་སི་ལབ་ཅིག་བྱུང་ཡོད་རེད། ཇི་སི་ཟེར་མཁན་འདི་ཁོ་རང་མིང་གཙོ་བོ་འདི་དགེ་འདུན་ཆོས་འཕེལ་རང་ལབ་ཀྱི་འདུག་ད་འདི་བོད་ནང་གི་དགེ་འདུན་ཆོས་འཕེལ་འདི་མ་རེད། རྡ་རམ་ས་ལ་ལ་ཡ་ཨ་ནི་ཅིག་གི་རྒྱུན་རིང་པོ་ཅིག་ཕ་གིར་བསྡད་ནས་མང་པོ་ཅིག་གིས་ད་ཁོ་རང་ལ་ཡ་ག་ལབ་དགོས་རེད། ཐ་མག་ཉལ་ཐ་འཐུང་མཁན་རེད་ཟེར་བྱས། ཨ་ནི་འདི་འདྲའི་གི་མི་ཚེ་ཁག་པོ་ཞེ་པོ་ཅིག་སྐྱེལ་བའི་གི་ཡོད་རེད། ཡིན་ནའི་ཁོ་རང་མཉམ་དུ་སྙན་ངག་བྲིས་བྱུང་ཤག་ཨ་ནི་འདི་གི་ཉིན་དེབ་ཆ་ཚང་ཅིག་འདུག་ཕལ་ཆེར་ཤོག་གུ་100ལྷག་ཙམ་ཡོད་པའི་གི་ཉིན་དེབ་ཅིག་འདུག་ཉིན་དེབ་འདི་ནང་ལ་སྙན་ངག་དངོས་གནས་ཅིག་ཚུར་འདེམས་སྒྲུག་བྱས་ན་ཡང་སྤུས་དག་པོ་ཡག་པོ་འདི་འདྲ་ཡོད་འདི་འདྲ་འདུག་འདི་ཚོ་ང་ཚོ་ཚུར་ཕྱོགས་སྒྲིག་བྱུང་ནས་གཞུག་ལ་དེབ་ནང་ལ་བཅུག་ཐུབ་པ་དེ་འདྲས་བྱུང་ཡོད་རེད། ཡང་ཁོ་རང་སྙན་ངག་འབྲི་མཁན་ཁག་ཅིག་རེད་ཤག་འདི་འདྲས་བྱས་ནས་ང་ཚོ་2002ཀྱི་ལོ་ལ་དང་པོ་ཝེབ་སའིཊ་ཅིག་འགོ་ཚུགས། 2003-4ལ་བུ་ཆུང་ལགས་ད་ཡང་འདི་ཡག་པོ་རེད་བ། རྩོམ་སྒྱུར་བྱེད་ཡ་དང་དེབ་འདོན་ཡ་དེ་འདྲའི་ཉམས་མྱོང་དཔེ་ཡག་པོ་ཡོད་རེད། ཁོ་རང་སྔོན་མ་དཔལ་འབྱོར་པར་སྐྲུན་ཁང་ལ་ཡ་ལྡི་ལི་ལ་ལས་ཀ་བྱས་པ་སོང་ཙང་ང་ཚོ་ག་ལེ་ག་ལེ་དེབ་འདོན་ཡ་འགོ་ཚུགས་ཡིན། བྱས་ཙང་འདི་ད་འདི་Tibet Writes གི་ང་ཚོ་ད་བོད་སྨྱུག་དཔེ་སྐྲུན་ཁང་ཟེར་ལབ་ཀྱི་རེད། འདི་ཚུགས་པ་ནས་བྱས་ནས་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨིན་ཇི་ནང་བྲིས་ཡས་ཀྱི་རྩོམ་ལ་ཤུགས་ཏོག་ཙམ་ཅིག་ཐེབས་སོང་བསམ་བསམ་འདྲ་ཅིག་འདུག་སྤྱིར་བཏང་ད་ལྟ་ཡིན་པ་ཡིན་ནའི་བོད་པའི་རྩོམ་བྲིས་ཡ་ཤུགས་ཆེ་ཤོས་འདི་བོད་ཡིག་རང་རེད། ད་ལྟ་ཡིན་ནའི་ད་རང་རེད། ཀློག་ཡ་བྲིས་ཡ་གཙོ་བོ་འདི་བོད་ཡིག་རང་རེད། ད་ཨིན་ཇི་ནང་བྲིས་ཡ་དེ་ཉུང་ཤས་རེད། གྲངས་ཀ་རྩི་ཡ་ཡོད་དེ་འགའ་ཤས་ཅིག་རེད། ད་ད་ལྟ་ཡོད་བཞིན་པ་ད་ད་ལྟ་ད་རྒན་པ་ནང་ནས་ད་འཇམ་དབྱངས་ནོར་བུ་ལགས་ཡོད་རེད། ང་ཚོ་ལོ་གཞོན་པ་ནང་ད་འགའ་ཤས་ཅིག་སླེབས་ཡོང་གི་རེད་བ། ད་འདི་ནང་གནད་འགག་ཆེ་ཅིག་ཡང་འདི་རེད་ཤག་བསྟན་འཛིན་བདེ་སྐྱིད་ཀྱིས། མོ་རང་སྔོན་མ་ནས་བོད་ཕྲུག་ཁྱིམ་སྡེ་སློབ་སྦྱོང་བྱས། མོ་རང་གི་པཱ་ལགས་ལ་གཉིས་ཆ་བོད་ཕྲུག་ཁྱིམ་སྡེ་གི་དགེ་རྒན་གནང་བྱས་ནས། ཁོ་རང་གཞུག་ལ་ཨ་རི་ལ་ཧར་ཝར་ཌ་ལ་སློབ་སྦྱོང་བྱས་ནས། མོ་རང་རང་ངོས་ནས་སྙན་ངག་བྲིས་ཡ་འགོ་ཚུགས། ད་དེ་ནས་མོ་རང་གིས་བོད་པའི་ཨིན་ཇི་ནང་བྲིས་པའི་རྩོམ་ཕྱོགས་བསྒྲིགས་ཀྱི་དེབ་འདོན་ཡ་འགོ་ཚུགས་སོང་། དང་པོ་ཐོག་མ་དེ་ལ་ཡ་གསར་རྩོམ་གྱི་ཕྱོགས་བསྒྲིགས་དེ་འདྲ་ཅིག་བྱས་སོང་། འདི་Old Demons New Deities། འདྲེ་རྙིང་པ་དང་ལྷ་གསར་པ་ལབ་ཅིག་དེ་འདྲའི་གི་ད་ཡིན་ཨིན་ཇི་ནང་རང་རེད། ད་འདི་ནང་ལ་ཨ་ནི་བོད་པའི་རྩོམ་པ་པོ་17གྱི་ཨ་ནི་བརྩམས་སྒྲུང་ཕྱོགས་བསྒྲིགས་བྱས་པ་ཅིག་འདི་སྤུས་དག་པོ་ཡག་པོ་ཞེ་པོ་བྱུང་སོང་། འདི་བཏོན་ཡ་འདི་ཨ་རི་རང་ནང་ལ་ཨོར་བུག་སི་ལབ་ཅིག་གི་དཔེ་སྐྲུན་ཁང་ཅིག་གི་ཨོར་ལབ་ཅིག་དཔེ་སྐྲུན་ཁང་ཅིག་གི་དེབ་དེ་བཏོན་སོང་། འདི་རྒྱ་གར་ནང་ལ་ན་ཝ་ཡ་ན་ལབ་ དཔེ་སྐྲུན་ཁང་ཅིག་ཡོད་རེད། འདི་གི་བཏོན་བྱས་འདི་ཁྱབ་ཆེན་པོ་ཞེ་པོ་བྱུང་སོང་། འདི་གི་ཐོག་ནས་ག་རེ་ཡོང་གི་ཟེར་ན་བོད་པའི་གི་ད་ཅིག་ཆོས་རིག་གཞུང་ཨ་ནི་ལྷག་པར་དུ་ཤེས་ཡོན་གྱི་བསམ་བློའི་འགྱུར་ཁུག་ཅིག་མང་པོ་ཅིག་ཕ་གི་ནང་ལ་དཔེ་གསལ་པོ་ཐོན་ཐུབ་ཀྱི་འདུག་བ། འདི་བྱུང་སོང་། འདི་ནས་ད་ཉེ་དུས་ཕལ་ཆེར་ལོ་གཅིག་ལོ་གཉིས་སྔོན་ལ་ཨ་ནི་དེབ་འདི་དུས་སྟོན་རེད། The Penguin Book of Modern Tibetan Essays ལབ་ཅིག་ད་འདི་དངོས་བྱུང་རྩོམ་རིག་རང་རེད། ད་དངོས་བྱུང་རྩོམ་རིག་འདི་ནང་ལ་བོད་པའི་རྩོམ་པ་པོ་22ཀྱི་རྩོམ་30ལྷག་ཙམ་ཅིག་ད་འདི་ནང་ལ་བོད་ཡིག་ནང་བྲིས་པ་དབྱིན་ཇི་ནང་བསྒྱུར་བ་ཡོད་རེད། རྒྱ་ཡིག་ནང་བྲིས་པ་དབྱིན་ཇི་ནང་བསྒྱུར་བ་ཡོད་རེད། ཡིན་ནའི་མང་ཆེ་ཅིག་ད་སོ་སོ་རང་ངོས་རང་ནས་དབྱིན་ཇི་ནང་བྲིས་པ་འདི་འདྲའི་བྱུང་ཡོད་རེད། ད་འདི་ནང་ལ་དཔེར་ན་རེག་ཆུང་བཀྲ་ཤིས་དོན་གྲུབ་ཡོད་རེད། པད་མ་འབུམ་ཡོད་རེད། ཨ་ནི་ཕ་ནས་པེ་ཅིང་ནས་ཚེ་རིང་འོད་ཟེར་ལགས་ཡོད་རེད། འདི་ནས་བསྟན་རྡོར་ཡོད་རེད། བུ་ཆུང་འདི་བསོད་ནམས་བྱས། ཚེ་རིང་བླ་མ་བྱས། བསྟན་འཛིན་བདེ་སྐྱིད་མོ་རང་རང་བྱས། ཨ་ནི་ཕ་གི་ཚེ་རིང་དབང་མོ་སྡོམ་པ་བྱས། བསྟན་འཛིན་བསོད་ནམས་བྱས། འདི་འདྲ་བྱས་ནས་ང་ཚོ་ཁག་ཅིག་གིས་དེབ་བྲིས་ཡོད་རེད། ད་དེབ་འདི་རྩོམ་སྒྲིག་གི་ཕྱོགས་དེབ་དེབ་འདི་གཉིས་ཡོད་རེད། ད་འདི་ཕལ་ཆེར་ད་དབྱིན་ཇི་ནང་ལ་བཏོན་པའི་ནང་ནས་ད་ཅིག་སྤུས་ཀ་ཡག་ཤོས་འདྲ་ཅིག་དེབ་འདི་གཉིས་རེད་བསམ་གྱི་ཡོད། ཡིན་ན་འདི་སྔོན་ལ་ཡང་བུ་ཆུང་འདི་བསོད་ནམས་ཀྱིས་ཕྱོགས་སྒྲིག་ཅིག་བྱས་ཡོད་རེད། སྔོན་མ་ཡིན་ན་Muses in Exile ལབ་ནི་སྙན་ངག་རང་གི་ཕྱོགས་སྒྲིག་ཅིག་དེབ་ཅིག་བཏོན་ཡོད་རེད། འདི་གཞུག་ལ་དེབ་འདི་འདྲ་ཞིག་བཏོན་ཡོད་རེད། Under the Blue Sky ལབ་ཅིག Under the Blue Sky ལབ་ཡ་འདི་ནང་ལ་ཅིག་གནམ་སྔོན་པོ་འོག་ལ་ལབ་ཡ་ཅིག་ཡོད་ར། འོ་འདི་རེད། འདི་ནང་ལ་ཨ་ནི་བོད་པས་བྲིས་པའི་རྩོམ་ད་ལོ་50འི་ནང་གི་ལོ་རྒྱུས་ནང་ལ་ཨ་ནི་སྙན་ངག་དེ་ཁག་ཅིག་བརྩམས་སྒྲུང་ཁག་ཅིག་ཨ་ནི་ཆེད་བརྗོད་འདི་འདྲའི་ཁག་ཅིག་ཨ་ནི་ལོ་རྒྱུས་དབྱིན་ཇི་ནང་ལ་ཡང་བྲིས་པའི་ལོ་རྒྱུས་འདི་འདྲའི་ཁག་ཅིག་འདི་འདྲའི་ཅིག་གི་ཐོག་ནས་ལོ་རྒྱུས་འདི་ཡང་ཟུར་འདོན་རང་རེད། འོ་འདི་འདྲའི་བྱས་ནི་ཕྱོགས་སྒྲིག་བྱས་སོང་། ད་འདི་གནད་འགག་ཆེ་ཅིག་འདི་འདྲ་བྱུང་སོང་། བྱས་ཙང་ང་ཚོ་ད་ལྟ་ཕྱོགས་སྒྲིག་གི་ཐོག་ནས་བརྩིས་པ་ཡིན་ན་ད་བུ་ཆུང་འདི་བསོད་ནམས་དང་ཨ་ནི་བསྟན་འཛིན་བདེ་སྐྱིད་ཁོ་རང་གཉིས་ཀྱིས་ཕྱོགས་སྒྲིག་བྱས་པའི་དེབ་འདི་ད་ང་ཚོ་ད་བོད་པ་སྤྱི་བཏང་གི་ཐོག་ནས་བོད་པས་རྩོམ་བྲིས་པ་དབྱིན་ཇིའི་ནང་ལ་ཡོད་པ་ཅིག་ལྟ་དགོས་ཀྱི་ཡོད་ན། ཕྱོགས་སྒྲིག་འདི་བལྟས་པ་ཡིན་ན་གང་ལ་གང་འཚམ་མཐུད་ཐུབ་ཡས་དེ་འདི་འདྲ་ཞིག་འདུག་ད་འདི་མ་ཡིན་པའི་ཡང་རྩོམ་ནང་ནས་ད་ང་རང་བྲིས་ཡས་འདི་99ལོ་ལ་ཡིན། 99ལོ་ང་སྔོན་མ་བོམ་བེ་གཙུག་ལག་སློབ་གཉེར་ཁང་སློབ་སྦྱོང་བྱས་པའི་སྐབས་ནས་དང་པོ་ཐོག་མ་དེབ་Crossing the Border ལབ་ཡས་ཅིག་བྲིས་ཡས་བྱུང་། དེ་དུས་ང་ཕ་གིར་སློབ་སྦྱོང་བྱེད་བཞིན་པ་བྱས། ཨ་ནི་འགྲོ་སོང་བཏང་ཡས་མེད་པ་བྱས། ཨ་ནི་རྩོམ་བྲིས་པ་སོང་ཙང་རྩོམ་བྲིས་ཚུར་རུག་རུག་བཟོས། དེབ་པར་ཅིག་བརྒྱབ། པར་བརྒྱབ་པའི་འདི་ཡས་འཛིན་གྲྭ་གཅིག་པ་གི་གྲོགས་པོ་དེ་ནས་དངུལ་གཡར། དེབ་པར་བརྒྱབ། དེབ་དེ་བཙོང་། འདི་གིས་ཨ་ནི་MA སློབ་སྦྱོང་བྱས་པའི་སྐབས་ལ་འགྲོ་སོང་གནང་ཡས་དེ་འོ་འདི་བྱས། ད་སྙན་ངག་བྲིས་ནས་སློབ་སྦྱོང་བྱེད་ཡ་ལ་འགྲོ་སོང་བཏང་ཡས་དེ་དཔེ་འདི་གིས་དཔེ་ཕན་ཐོགས་སོང་། ལགས་སོ། འདི་ནས་2001གི་ལོ་ལ་རྒྱ་གར་རྒྱལ་ཡོངས་ཀྱི་རྩོམ་འགྲན་བསྡུར་ཅིག་ཚོགས་སོང་། Outlook Magazine, Outlook ཚགས་དེབ་དང་ཨ་ནི་Picador Publishers ལབ་ནས་Picador དཔེ་སྐྲུན་ཁང་ཅིག་ཡོད་རེད། ལགས་སོ། ཨིང་ལན་གྱི། ཁོང་ཚོ་རྒྱ་གར་ལ་གསར་འཛུགས་ཐེངས་མང་པོ་བྱས་ཡོད་ཚོ། ཁོང་ཚོས་རྩོམ་འགྲན་བསྡུར་ཅིག་ཚོགས་སོང་། འདི་ནང་ལ་རྒྱ་གར་ཁྱོན་ཡོངས་ནས་རྩོམ་པ་པོ་900གིས་མཉམ་ཞུགས་བྱས་ནས་འདི་ནང་གི་ཨ་ནི་རྩོམ་ཨང་དང་པོ་གི་བྱ་དགའ་དེ་ང་ལ་ཐོབ་རེད། ལགས་འོང་། ལགས་འོང་། 2001གི་ལོ་ལ། ཨ་ནི་ད་ང་རྒྱ་གར་སྐྱེས་འཚར་ལོངས་བྱས། རྒྱ་གར་རང་ནས་སློབ་སྦྱོང་བྱས་བྱས་པ་དེ་འདྲ་ཞིག་རེད། ང་རང་འདི་ག་ལ་དཔེ་དགའ་བོ་བྱུང་། ད་བོད་པ་ཅིག་གིས་དེ་འདྲའི་གསོལ་རས་ཅིག་རག་སོང་བསམ་པའི་འདྲ་བྱུང་གི་ར། འོ་འདི་ནས་བྱས་ནས་ངས་རྩོམ་བྲིས་འགོ་ཚུགས་ནས་ད་ད་ལྟ་བར་དུ་དེབ་སྣ་མི་འདྲ་ལྔ། ད་འདི་ཞེ་པོ་མ་རེད། དེབ་ཀྲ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 བ་འདི་འདྲས། འདི་ཡི་དེབ་འདི་ཚོ་འདི་ཡི་ད་ཅིག་འདི་ནང་བཞིན་ད་སྐོར་ར་ནང་བཞིན་དེབ་འདི་འདྲས་འགྲོ་རེད། ད་འདི་ཚོ་དྲན་ག་རེ་ཡོད་ཟེར་ན། ང་རང་ཟས་སོང་ལ་དཔེ་ཕན་ཐོགས་པ་རེད། རྩོམ་འདི་ང་རས་བྲིས། པར་འདི་ང་རས་བརྒྱབ། ཨ་ནི་ང་རང་རང་མཉམ་དུ་འདི་འདྲས་150 200མཉམ་དུ་འཁྱེར། ཨ་ནི་བཙོང་གི་བཙོང་གི་བཙོང་གི་ཚོང་འགྲེམས་བྱས། འདིའི་ཐོག་ནས་མི་ཚེ་སྐྱེལ་གི་ཡོད། རྩོམ་པ་པོ་བྱས་བྱས་ནས། རེད་རེད། འོ་ད་འདི་ཡས་དེ་ཅིག་བྱེད་སྟངས་མ་འདྲ་འདྲ་ཅིག་རེད་ཤག་རེད་རེད། འོ་འདི་འདྲས་བྱུང་། བྱས་ཙང་ད་ལྟ་ཁ་སང་ང་གཉིས་སྐད་ཆ་བྱུང་བ་ནང་བཞིན་རེད། 2001དུ་བ་རེད། ད་ངས་2000དུ་བ་རེད་བསམ་དེ་རེད། 2001ལ་རེད་དོ། ང་ཚོ་དེ་དུས་སློབ་གྲྭ་བློ་གསལ་གླིང་སློབ་གྲྭ་ནང་ལ་ཡོད་རེད་བ། དེ་དུས་ང་ཚོ་སློབ་གྲྭ་གི་སློབ་སྤྱི་དེ་ད་ལྟ་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་གཤགས་འགྲོ་མཁན་དེ་རེད། ད་ཁོང་གིས་ཉི་མ་གཅིག་ཞོགས་འཛོམས་དེ་ཞོགས་ཚོགས་སྐབས་ལ་ངོ་སྤྲོད་བྱས་སོང་། ད་ང་ཚོ་དེ་རིང་བོད་པ་གཅིག་ལ་Outlook གི་ནི་རྩོམ་གཟེངས་རྟགས་ཨང་དང་པོ་དེ་རག་ཡོད་རེད་ཟེར་ནས་ཕ་གིའི་ གསར་འགྱུར་སྦྱར་ས་ཅིག་ཡོད། དེ་སྒང་ལ་སྦྱར་ནས་བཞག་ཡོད། ད་དེ་དུས་སྐབས་ལ་དོ་སྣང་ཞེ་པོ་བྱུང་སོང་། ཨ་ལས་ད་དེ་འདྲ་རེད། ད་འདི་སྐད་གྲགས་ཆེན་པོ་ཞིག་རེད། དེ་དུས་ཀློག་ནས་གོ་གི་མེད། ད་My Kind of Exile རེད་པ། རེད་རེད། གཟེངས་རྟགས་རག་ཡ་དེ། རེད་རེད་རེད། My Kind of དེ་དུས་ཧ་ཟེར་གོ་མེད། གཞུག་གུ་འདུག་ཨ་ལས་ང་ཚོ་ད་དེ་དུས་དེ་བྲིས་སྟངས་དེ་ཚོ་ཡང་ང་ནམ་རྒྱུན་ཡིན་ན་དབྱིན་ཇི་ཞེ་དྲག་ཀློག་མེད་རེད་དེ། བོད་ཡིག་ནང་ཀློག་དེ་དུས་ཙམ་པ་ལ་ན་བྲིས་སྟངས་དེ་མི་འདྲ་བ་འདྲ་ཞིག་མཐོང་། དེ་དུས་དཔེ་ཡིད་སྨོན་འདྲ་བོ་ཞིག་ཤོར་སོང་། ད་དེ་ཡིན་དུས་ང་གཙོ་བོ་དེ་ཡང་གཞུག་འདི་ཁྱེད་རང་གི་རྩོམ་གྱི་སྐོར་ལ་དཔེར་ན་ཆ་བཞག་ན་ད་ངས་ཀྱི་ཧ་གོ་ཡ་འདྲ་བོ་གཅིག་ལ། ད་Crossing the Border འདི་ངས་འདི་ཧ་གོ་མ་སོང་། ཨ་ལས་འོ་འདི་དང་པོ་རེད། ངོ་མ་དེ་རེད། འདི་དེབ་གཉིས་པ་རེད། གཉིས་པ་འདི་སྐོར་ར་བྱེད། སྐོར་ར་རེད། སེམས་ཤུགས། སེམས་ཤུགས། དེ་ང་ལ་ཡོད། སྐོར་ར་དེ་ཡོད། དེ་ནས་བཙན་རྒོལ། བཙན་རྒོལ་འོ་ཡོད། པར་རེད། འདི་ཁར་ཊུན་གྱི་པར་རེད། རི་མོ་བྲིས་རྒྱུ་གི་པར་སོགས་འདྲ། ང་ཚོ་སུད་སི་ལ་བསྡད་མཁན་བློ་ལྡན་རྣམ་གླིང་གི་རི་མོ་ཅིག་ཡོད་རེད། ཨ་ལས། འོ་དེའི་རི་མོ་དེ་ཚུར་ཟུར་འདོན་བྱས་ནས་དེབ་ནང་ལ་རྩོམ་དེ་ནས་ཁག་མཉམ་དུ་སྦྱར་བྱས་རེད་ལགས། འོ་ལགས་སོ། བཙན་རྒོལ་བྱས། ཨ་ནི་དེའི་གཞུག་གུ་ཉེ་ཆར་དེ་ལ་ཨ་ནི་ནང་ནང་དེ་རེད་བ། རེད། ལགས་སོ་ལགས་སོ་ལགས་སོ། ད་འདི་འདྲ་ཡིན་དུས་ཙམ་པ་ལ་དེབ་འདི་ཚོ་རེ་རེ་རེ་ཏོག་ཙམ་ཅིག་ངོ་སྤྲོད་ཞིག་བྱེད་ཐུབ་ས་རེད་པས། ད་དང་པོ་དང་པོ་ཨ་ལས། Crossing the Border, the Border འདི་ནང་ལོགས་ལ་ག་རེ་ག་རེ། Crossing the Border འདི་སྙན་རྩོམ་རང་རེད་ཡིན། ལགས་སོ། སྙན་རྩོམ་འདི་འདི་སྐབས་ལ་ངས་སྙན་རྩོམ་120་རྩ་གྲངས་ཅིག་བྲིས་ཡོད། འདི་ནང་ལོགས་ནས་ཚུར་ཕྱོགས་སྒྲིག་བྱས་ནས་སྙན་ངག་22ཅིག་ལགས་སོ། ཅིག་ཡག་ཤོས་འདི་འདྲའི་22ཚུར་འདེམས་སྒྲུག་བྱས། འདི་དེབ། ལགས་སོ། དེབ་གཟུགས་བྱས། ལགས་སོ། འདི་ཚོང་འགྲེམས་བྱས་བྱས་ནས་འདི་99ལོར་རེད། ད་ཕལ་ཆེར་འདུག་བལྟས་ཡོང་དུས་ད་མི་རབས་གཉིས་པ་ཆགས་ཀྱི་འདུག་ང་ཚོ་དྲན་ཏེ། ད་ད་ལྟ་ཚེ་རིང་དབང་མོ་སྡོམ་པ་རེད། བུ་ཆུང་རེད། ང་རེད་བྱས་བསྟན་འཛིན་བདེ་སྐྱིད་ད་ང་ཚོ་རེད་བ། ལགས་རེད་ལགས་རེད། ང་ཚོ་ཕལ་ཆེར་མི་རབས་གཉིས་པ་ཆགས་འདུག་ལགས་ལགས་རེད། ག་ནས་མི་རབས་དང་པོ་འདི་ག་རེ་འཇམ་དབྱངས་ནོར་བུ་དང་ཚེ་རིང་ཤཱཀྱ་དང་ཁོང་ཚོ་བོད་ལ་སྐྱེས། རྒྱ་གར་སློབ་སྦྱོང་བྱས། ཡང་ན་ཕྱི་རྒྱལ་སློབ་སྦྱོང་བྱས། ཨ་ནི་1970 80 90ནང་ལ་ཡང་རྩོམ་བྲིས་མཁན་དེ་རེད་ཤག་ད་ང་ཚོ་ང་ཡིན་ན་99ལོ་གི་རེད། ཨ་ནི་འདི་ནས་ཚེ་རིང་དབང་མོ་སྡོམ་པ་ཡིན་ན་2020 ག་རེ་2001གི་ལོ་ལ། ཨ་ནི་2001 2002གི་ལོ་ལ་ཨ་ནི་Rules of the House ལས་དེབ་དང་པོ་ཅིག་བཏོན་འདུག་བ། བུ་ཆུང་འདི་ཕལ་ཆེར་2003ཡིན་པ་ཡོད། བྱས་ཙང་འདི་ང་ཚོ་ད་མི་རབས་གཉིས་པ་དེ་རེད་ཤག་གཉིས་པ་རེད། མི་རབས་གཉིས་པ་རྩོམ་བྲིས་ཡ། ལགས་འོང་ལགས། དེ་རེད་ཤག་ནས་འདི་བར་ལ་ཏོག་ཙམ་ཅིག་བར་ཐག་དེ་ཏོག་ཙམ་བྱུང་ཤག་དཔེར་ན་ང་ཚོའི་ཨེ་ཌི་ཊར་ད་ཚེ་རིང་དབང་རྒྱལ་ལགས་Tibetan Review གི་ད་རྩོམ་སྒྲིག་པ་དཔེ་བྱེད་འོང་ཡོད་རེད། ངོ་མ་ཡིན་ན་Tibetan Review རང་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཨིན་ཇི་ནང་ལ་བསམ་ཚུལ་བཏོན་ཡ། རྩོམ་བྲིས་ཡ་བཤད་ཡ་ཡོད་ན་མེད་ན་ཕ་གི་རེད། ད་ཟླ་བ་གཅིག་ལ་ཐེངས་གཅིག་ཐོན་གྱི་ཡོད་རེད། དཔེ་ལྟ་གི་ཡོད་རེད། དེ་དུས་བོད་གཞོན་ལྷན་ཚོགས་ཀྱི་རང་བཙན་ལབ་ནས་ཚགས་དེབ་ཅིག་ཡོད་རེད། Tibetan Bulletin ལབ་ནས་དྲིལ་བསྒྲགས་ལས་ཁུངས་ཀྱི་ཡང་ཚགས་དེབ་ཅིག་ཡོད་རེད། སྔོན་མ་བསྟན་རྣམ་རེད། འདི་ཤུལ་ལ་ཨ་ནི་སྟོབས་ལྡན། ད་ལྟ་ཀ་ལི་ཧྥོར་ནི་ཡ་བསྡད་མཁན་སྟོབས་ལྡན་ཚེ་རིང་། ཁོང་ཚོས་ད་ཚགས་དེབ་གསུམ་འདི་དཔེ་ཁྱབ་ཆེན་པོ་ཡོད་རེད། ད་དེང་སང་ནང་བཞིན་ད་ལྟ་རྩོམ་ཀློག་ཡ་དེ་འདྲའི་དྲ་རྒྱ་ནང་ཡོད་མ་རེད་བ། ལགས་རེད། དུས་ཟླ་བ་གཅིག་ལ་གཅིག་རེད། ད་འདི་དཔེ་ཁྱབ་ཆེན་པོ་ཡོད་རེད། ཨ་ནི་Tibetan Review འདི་ད་ཚང་མས་ཨིན་ཇི་ནང་ཨིན་ཇི་འདི་ཚོའི་ཡང་བོད་པའི་སྐོར་ལ་གཅིག་རྩོམ་བྲིས་མཁན་ལྟ་ས་ཡོད་ན་མེད་ན་Tibetan Review རང་རེད། ཨ་ནི་ཚེ་རིང་དབང་རྒྱལ་ལགས་95ལོ་ལ་གཤེགས་འདུག་ཨ། ཡིན་ནའི་ཁོ་རང་གིས་94ལ་བརྩམས་སྒྲུང་དེབ་ཅིག་བྲིས་ཤག་འདི་རྒྱུན་རིང་པོ་ཅིག་ཨེ་འདྲ་རང་ལྷག་བསྡད་ཤག་ང་ཚོ་ད་ལྟ་བུ་ཆུང་འདི་བསོད་ནམས་ཁོ་རང་གི་ཕར་ཚུར་འབྲེལ་བ་བྱས་བྱས་ནས་ང་ཚོ་ཕལ་ཆེར་ལོ་བཞི་ཅིག་སྔོན་ལ་ང་ཚོས་དེབ་འདི་པར་བརྒྱབ་ཐུབ་སོང་། དེབ་འདི་མིང་ལ་Another Place ལབ་ཀྱི་རེད། Another Place འདི་འདི་རེད་ཤག་90་གོ་གྲངས་ཀྱི་སྐབས་ལ་ཨ་ནི་བོད་པའི་གཞོན་སྐྱེས་འདི་འདྲའི་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱས་པ། ཡང་ཆང་མ་ཇུ་ཊི་ལ་ཆང་ཁང་དང་ནི་ཕྱིན་པ་འདི་འདྲའི་སྦྱར་བ་འདི་དེབ་བརྩམས་སྒྲུང་དཔེ་སྙིང་རྗེ་མོ་ཅིག་ཡོད་རེད། ད་འདི་བར་ལ་ཡང་ཐུབ་བསྟན་བསམ་འཕེལ་ལགས། ལགས་འོང་ལགས་འོང་། རྒན་ཐུབ་བསྟན་བསམ་འཕེལ་ལགས་སྔོན་མ་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེ་གནང་བྱས་རྒྱུན་རིང་པོ་ཕྱག་ལས་གནང་བ་རེད། ཁོ་རང་གིས་ཡང་བརྩམས་སྒྲུང་དེབ་མང་པོ་ཅིག་ཐོན་ཡོད་རེད། Falling Through the Roof ལབ་ནི་ཁོ་རང་སློབ་སྦྱོང་བྱས་པའི་སྐབས་ཀྱི་ཨ་ནི་ལྡི་ལི་ཡུ་ནི་ཝར་སི་ཊི་ལྡི་ལིའི་ནང་ལོགས་གནས་བབ་དང་འདི་འདྲའི་སྐོར་ལ་བརྩམས་སྒྲུང་དཔེ་ཡག་པོ་ཅིག་བྲིས་ཡོད་རེད། དེ་ནས་Copper Mountains ལབ་ནི་ཅིག་ད་འདི་རེད། མ་འོངས་པའི་གི་གནས་སྟངས་འདྲ་བོ་ཅིག་ལ་ཨ་ནི་གངས་རིན་པོ་ཆེ་གི་གཡས་གཡོན་ལ་ཨ་ནི་རྒྱ་མིས་ཨ་ནི་རི་ཕུག་པ་བཏོད་ནས་ཨ་ནི་གཏེར་ཁ་སྔོག་འདོན་བྱེད་པའི་གི་འདི་འདྲ་ཅིག་ལ་ཨ་ནི་ལྷ་འདི་འདྲའི་ཐོན་ཡོང་ནས་ཨ་ནི་གཏེར་ཁ་སྔོག་འདོན་བྱེད་མཁན་དང་དམག་མི་ལ་ཡ་འཐབ་རྒོལ་བྱས་ནས་ སྒྲུང་དཔེ་སྙིང་རྗེ་མོ་ཅིག་ཡོད་རེད། ཀོ་པར་མའུན་ཊེན་ལབ་ཅིག་བྱས་ཙང་དེབ་འདི་ཚོའི་གྲས་ད་དངོས་གནས་ཅིག་བསམ་བློ་གི་ཐོག་ནས་རེད། སྒྲུང་བཤད་སྟངས་རེད། ཨ་ནི་འདི་མ་འདྲ་བ་ཞེ་པོ་ཅིག་ཡོང་གི་འདུག་བྱས་ཙང་ད་རྒན་ཐུབ་བསྟན་བསམ་འཕེལ་ལགས་ད་ཅིག་སྔོན་མ་ནས་Tibetan Review Bulletin ག་བ་ག་ས་ལ་ཡ་རྩོམ་བྲིས་མཁན་དེ་འདྲ་ཅིག་རེད། ཨ་ནི་ད་ཁོ་རང་ད་གཤེགས་སོང་ཨ། དགུང་ལོ་གང་ལགས་སམ་ཕེབས་བསྡད་ཡོད་རེད། དྲིལ་བསྒྲགས་ལས་ཁུངས་ནས་འབྲེལ་ཡོད་ཞུས་པ་རེད། དེ་འདྲ་ཅིག་ཐོག་ནས་ཡང་ང་ཚོའི་རྩོམ་ནང་ལ་ཡ་ཅིག་ཞབས་འདེགས་གང་ལ་གང་འཚམ་འདི་འདྲ་བྱུང་འདུག་ལགས་སོ་ལགས་སོ། ད་འདུག་བྱེད་དུས་ད་གིན་The Crossing the Border བྱས་དེའི་གཞུག་གུ་དེ་ལ་སྐོར་ར་རེད་པ། སྐོར་ར་འདི་2002ཀྱི་ལོ་རེད། འདི་ད་ད་ལྟ་བར་དུ་འདོན་ཐེངས་15པ་རེད། ཨོ་བོ། ད་ཁོ་ག་ནས་ང་འདི་ངའི་ད་ལྟ་ལྟོ་གོས་ཚང་མ་དེབ་འདི་ལ་ལྟ་དགོས་རེད་པ། བྱས་ཙང་། དེབ་འདི་སྟོན་གི་སྟོན་གི་སྟོན་གི་ཨ་ནི་བཙོང་གི་བཙོང་གི་བཙོང་གི་བྱས། བྲིན་པ་རང་ཡང་མགོ་ནས་འགའ་སྟོན་བྱེད་ཀྱི་རེད། བྱས་ཙང་ངས་ལབ་བསྡད་ཀྱི་འདུག་སྐོར་ར་འདི་སྐོར་ར་རང་ཐེབས་བསྡད་ཀྱི་འདུག་རེད། བྱས་ཙང་། བྱས་ནས་ད་འདོན་ཐེངས་15རེད། འདི་ད་ལྟ་བར་དུ་སྐད་རིགས་སྣ་མི་འདྲ་17ནང་ལ་བསྒྱུར་ཡོད་རེད། བྱས་ཙང་། ཨ་ནི་ལྷག་པར་དུ་ད་ལྟ་རྒྱ་གར་ནང་སྐད་རིགས་སྣ་མི་འདྲ་བསྒྱུར་ཡོད་རེད། ཨ་ནི་ཕ་ནི་ཕ་ནུབ་ཕྱོགས་རྒྱལ་ཁབ་ལ་ད་ཧྥ་རན་ཆི་རེད། པོ་ལིཤ། སུའི་ཌིཤ། སི་པེ་ནིཤ། ཧང་གེ་རི་ཡན། རོ་མེ་ནི་ཡན། སྐད་མང་པོ་ལ་བསྒྱུར་ཡོད་རེད་ལགས། ཨ་ལགས་སོ་ལགས་སོ། སྐོར་ར་བྱས། དེའི་གཞུག་གུ་དེ་གཞུག་ལ་ཨ་ནི་སེམས་ཤུགས་རེད། སེམས་ཤུགས་འདི་2003དང་2004འི་བར་ལ་ངས་Tibetan Review ལ་རྩོམ་ཟླ་བ་ཟླ་བ་ལ་ཡ་རྩོམ་བྲིས་ཡིན། འདིའི་ཚུར་རུག་རུག་བཟོས་ནས་ཨ་ནི་དེབ་ཅིག་བཏོན་པ་ཡིན། འདི་སེམས་ཤུགས་རེད། འདི་གཞུག་ལ་2007ལ་བཙན་རྒོལ་རེད། བཙན་རྒོལ་འདི་ད་ང་ཡིན་པས་ན་ད་གང་ཅི་རྐང་བཙུགས་ནས། ད་ང་ཚོ་དེབ་ཅིག་བྲིས་ཀྱིན་ད་ལབ་ཡ་དེ་འདྲའི་རྩ་བ་ཉིད་ནས་མ་རེད། ངས་འདི་ད་དུས་ཚོད་བར་སྐབས་ཅིག་ལ་ཡ་ཨ་ནི་ང་རའི་ཚགས་དེབ་ནང་ལ་ཚགས་པར་འདི་འདྲའི་ནང་ལ་བོད་པའི་གི་གནས་ཚུལ་འདི་འདྲའི་ལ་ཡ་ག་ལབ་དགོས་རེད། མཚམས་རེ་ང་རང་ཚོ་ངོས་ནས་འགྲེལ་བཤད་རྒྱབ་དགོས་ཡ་དེ་འདྲ་འདུག་མཚམས་རེ་ཡ་ཁ་གཏད་བཅག་དགོས་ཡ་དེ་འདྲ་འདུག་དབྱིན་ཇི་དང་རྒྱ་གར་འདི་ཚོ་གི་ཅིག་ཁོ་རང་ཚོ་བསམ་ཚུལ་ཁོ་ཚོ་བྲིས་བཞག་པ་དང་ཁོ་ཚོ་ལ་ཁ་གཏད་བཅག་དགོས་ཡ་དེ་འདྲ་ཡོང་གི་འདུག་འོ་འདི་འདྲའི་རྩོམ་བྲིས་ཀྱི་བྲིས་ཀྱི་དུས་ཚོད་བར་སྐབས་ཅིག་ལ་ཨ་ནི་ཚུར་མཉམ་དུ་ཕྱོགས་སྒྲིག་བྱས་ནས་དེབ་བཟོས། དེབ་འདི་བཙོང་ནས་ཡང་ང་རའི་ད་ལྟ་དཔལ་འབྱོར་ཡོང་ཁུངས་ཀྱི་གཙོ་བོ་དེ་འདི་རེད་བ། ཨོ་འདི་འདྲ་ཅིག་རེད། ད་འདི་ནས་ད་ལྟ་དེབ་གསར་སྔོན་མ་ལོ་ལ་བཏོན་ཡ་འདི་Nowhere to Call Home ནང་ལབ་ཡ་འདི་རེད། ད་འདི་སྔོན་མ་ལོ་ཡིན། འདི་ད་ལྟ་འདོན་ཐེངས་གསུམ་ཐོན་ཚར་སོང་། ད་ལྟ་བར་དུ་ཕལ་ཆེར་12000བཙོང་ཚར་རེད། ད་འདི་50000བཙོང་ཚར་རེད། བྱས་ཙང་འདི་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་50000ད་ཡང་འདི་ཞེ་པོ་མ་རེད། ད་ཡང་གྲབས་གྲབས་བྱས་འདི་ཡོད་མ་རེད། ཡིན་ནའི་འདི་མང་པོ་ཅིག་གིས་འདི་ཀློག་བདེ་པོ་འདུག་གོ་བདེ་པོ་འདུག་ལབ་ཀྱི་འདུག་བ། འདི་གི། བྱས་ཙང་ང་འདི་དོགས་པ་འདི་ཟེར། ཨོ་འདི་འདྲ་ཡོང་གི་འདུག་འདི། དཔེར་ན་དེབ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ལོགས་ནས་ཡང་ཁྱེད་རང་ཡར་མར་ཕེབས་དུས་ཙམ་པ་ལ་སྐོར་ར་བསྣམས་ཕེབས་ཀྱི་འདུག་བ། རེད། འདི་བྲིན་ཤོས་ཡོད་རེད། ཨ་ལེ་ལེ། བྲིན་པོ་ཡོད། གཅིག་ནས་ལ་གོང་ཁེ་པོ་རེད་བ། གཅིག་ནས་གོང་ཁེ་པོ་རེད་བ། སྒོར་མོ་50རེད། སྒོར་མོ་50། སྒོར་མོ་50ཟེར་དེ་རྒྱ་གར་ནང་དཔེ་གོང་ཁེ་པོ་རེད་བ། ཨ་ནི་ཨའི་སི་ཀྲིམ་ཟ་ཐེངས་འདྲ་བོ་ཅིག་རེད་ད། རེད། ཨ་ནི། ལ་ཕིང་ཡ་ར་གོང་། ཡིན་གྱི་རེད་ད། ཡིན་ནའི་འདི་ང་འདི་མང་ཆེ་བཙོང་ཡ་འདི་རྒྱ་གར་མཐོ་རིམ་སློབ་གྲྭར་བཙོང་གི་ཡོད། ང་ལོ་གཅིག་ལ་ཕལ་ཆེར་ཟླ་བ་ལྔ་ཙམ་ཅིག་རྒྱ་གར་མཐོ་རིམ་སློབ་གྲྭ་གཅིག་པོ་སྐོར་ར་རྒྱག་བྱས་གཏམ་བཤད་བྱ་འགྲོ་གི་ཡོད། འདི་ལོ་གཅིག་ལ་ཕལ་ཆེར་མཐོ་རིམ་སློབ་གྲྭ་70་80ཅིག་ལ་སྐོར་ར་ཐེབས་ཀྱི་འདུག་ཨ་ནི་ཁོང་ཚོའི་ནང་ལ་དེབ་འདི་100་200ཞིག་མཉམ་དུ་འཁྱེར་གྱི་བྲིས། ཨ་ནི་གཏམ་བཤད་རེ་རེ་ལ་དེབ་40་50བྲིན་གྱི་རེད། ཨོ་འདི་འདྲ་བྱས་ནས་སྐོར་ར་རྒྱག་འགྲོ་ཡོང་དུས་ཨ་ནི་ལམ་གྲོན་དེ་ག་རང་ཐོན། ཅིག་རྡ་རམ་ས་ལ་ང་ཁང་པ་གི་ཁང་གླ་སྤྲད་ཡ་འདི་ཡས་ད་ག་རང་ཐོན། ལག་ཐོགས་ཁ་པར་ལ་དངུལ་བཅུག་ཡ་བྱོས་ར་འདི་ཡས་འདི་ནས་ཐོན་གྱི་འདུག་བ། འདི་ད་ང་ལ་ཅིག་ལོ་20གི་འཚོ་བའི་རྟེན་ས་ཡོད་ན་མ་ནི་ད་དེབ་སྐོར་ར་ལ་ད་ག་རང་ཡིན། ཨ་ནི་མཚམས་མཚམས་ཡང་ང་ཚོ་འདི་ཕྱི་རྒྱལ་ལ་ང་ཚོ་གྲོགས་པོ་འདི་འདྲས་ཀྱིས་ངའི་དེབ་བཙོང་རོགས་བྱེད་ཀྱི་རེད། དེབ་10ཙམ་20ཙམ་བཙོང་རོགས་བྱེད་ཀྱི་རེད། ད་འདི་ཕན་ཐོགས་པོ་ཞེ་པོ་འདུག་ང་རང་དེ། ཁོ་རང་དངུལ་རྩ་དེ་ཆེན་པོ་རེད་བ། རྒྱ་གར་ནང་ལོགས་ལ་འདི་ལ་ཟས་ཚོང་གཏོང་ལ་དཔེ་ཕན་ཐོགས་པོ་འདུག་ལའོ་ལའོ་ལའོ། བྱས་ཙང་ད་ཡང་གལ་ཆེན་པོ་གཅིག་ལ་ཡང་འདི་མ་བརྗེད་གོང་ལ་ཞུ། ངས་ངོ་ཤེས་པ་དེ་འདྲའི་ཁ་ཤས་ཅིག་མཐོ་རིམ་སློབ་གྲྭ་འགྲོ་བཞིན་པ་དེ་འདྲའི་ལྷོ་ཕྱོགས་ལ་དེ་འདྲའི་དང་འདྲ་ཡོད་པ། ཁོ་ཚོ་གིས་མཚམས་མཚམས་ཨ་ནི་ཡར་མར་སློབ་གྲྭ་ནང་ལ་ཁ་རོག་ཁོ་རང་ཚོ་ག་རེ་སྦྱང་གི་ཡོད་ཟེར་ན་མཚམས་མཚམས་སྐད་ཆ་ཡོང་དུས་ཙམ་པ་ལ་དེ་རིང་ང་ཚོ་གི་ལི་ཊི་རེ་ཅར་ནང་ལོགས་ལ་དེ་བརྩོན་འགྲུས་ལགས་ཀྱི་རྩོམ་དེ་བསླབས་སོང་ཟེར་ཡ་དེ་འདྲའི་མང་པོ་ལབ་སོང་། དེ་ནི་ངས་ཨ་ནི་དེ་ཁྱེད་རང་གི་རྩོམ་དེ་ཚོ་མཐོ་རིམ་སློབ་གྲྭ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ནང་ལོགས་ལ་དབྱིན་ཇི་གི་རྩོམ་གྱི་ད་ག་རེ་ཟེར་དགོས་རེད། རྩོམ་དཔེ་གི་ངོ་བོ་བྱས་ནས་ལབ་གི་འདུག་བ། དེ་ཡིན་དུས་ཁྱེད་རང་གི་རྩོམ་དེ་ཚོ་དང་ད་དེ་གས་དེ་རྩོམ་ཡིག་དེ་ཚོ་བྲིས་ཏེ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་གི་ག་བ་ག་བ་ལ་ཅིག་གི་ད་ག་ཚོད་ཅིག་གི་ནང་ལོགས་ལ་སློབ་ཚན་བཞག་གི་ཡོད་རེད། ཨོ་རེད། རྒྱ་གར་གཙུག་ལག་སློབ་གཉེར་ཁང་གང་ལ་གང་འཚམ་ནང་ལ་ཡ་འདི་འདྲའི་ ངའི་རྩོམ་བྲིས་པ་དེ་འདྲས་ཨ་ནི་སློབ་ཚན་ནང་བཞག་པ་དེ་འདྲས་མང་པོ་ཡོད་རེད། དཔེར་ན་ང་ཚོ་མ་ནས་འོག་ནས་འགོ་ཚུགས་ཡིན་ན། Kerala University, Mahatma Gandhi University, ཨ་ནི་Calicut University། ད་ཀེ་ར་ལ་ནང་ལ་གཙུག་ལག་སློབ་གཉེར་ཁང་འདི་ཚོ་གསུམ་ནང་ལ་བརྩིས་པ་ཡིན་ན་ཕལ་ཆེར་འདིའི་ཁྱབ་ཁོངས་ལ་མཐོ་རིམ་སློབ་གྲྭ་ཕལ་ཆེར་2000་ཙམ་ཅིག་འདི་ནང་ལ་ཁྱབ་ཁོངས་ལ་བརྩི་གི་རེད། མཐོ་རིམ་སློབ་གྲྭ་རེ་རེ་ནང་ལ་ཉུང་མཐའ་ལ་སློབ་ཕྲུག་3000་ནས་4000་དེ་འདྲ་ཡོད་རེད། བྱས་ཙང་སློབ་ཕྲུག་འབུམ་ཕྲག་མང་པོ་ལ་ཡང་རང་བཞིན་གྱི་ཀློག་དེབ་ཀྱི་ཆ་ཤས་བྱས་ནས་ཡོད་རེད། འདི་རེད། ད་འདི་ནས་Madras University ཡོད་རེད། ཡང་ན་ཡ་Sikkim University བྱས། འདི་ནས་Magadh University བི་ཧར་ལ། དེ་ནས་Jyoti Nivas College མ་གི་སྦེང་ལོར་ལ། དེ་འདྲ་བྱས་ནས་གཙུག་ལག་སློབ་གཉེར་ཁང་25་ནང་ལ་ཡ། ཨ་ནི་ང་རས་བྲིས་པའི་རྩོམ་དེ་འདྲའི་ཀློག་དེབ་ཀྱི་ཆ་ཤས་བྱས་ནས་ཡང་འགའ་ཤས་ཡང་ག་འདྲ་མཐོ་རིམ་སློབ་གྲྭ་ག་ལ་རང་དབང་ཅན་ཡིན་པ་ཡིན་ན། Autonomous ལབ་འདུག་བ། དེ་འདྲ་ཡིན་ན་ཁོ་རང་རང་གི་ཀློག་དེབ་ནང་བཅུག་བཞག་པ་དེ་འདྲ་དེ་འདྲ་ཡང་མཐོ་རིམ་སློབ་གྲྭ་དཔེ་མང་པོ་ཡོད་རེད། ལགས་སོ། དེ་འདྲའི་ནང་བཅུག་བཞག་དེའི་ཐོག་ནས་ག་རེ་འདུག་ག་རེ་ཕན་ཐོགས་ཟེར་ན། ད་སོ་སོ་རང་ངོས་ནས་རྐང་བཙུགས་ནས་ཕ་གི་མ་ཕྱིན་པ་ཡིན་ན་རྩོམ་ཁོ་ཚོའི་ཀློག་དེབ་ནང་ཡོད་པ་སོང་ཙང་འདི་བརྒྱུད་ནས་ཨ་ནི་བོད་ཀྱི་གནས་སྟངས། ད་ལྟ་ཆབ་སྲིད་གནས་སྟངས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན། ཨ་ནི་བཙན་བྱོལ་བོད་པའི་ཅིག་མི་ཚེའི་མྱོང་ཚོར་དང་འདི་འདྲའི་རགས་བསྡུས་ཅིག་རང་བཞིན་གྱིས་ཁོ་ཚོས་ད་ཀློག་དེབ་ནང་ཡོད་པ་སོང་མང་པོ་ཁོ་ཚོ་ཡིག་ཚད་ནང་སླེབས་ཡོད་རེད་བ། ལགས་རེད་ལགས་རེད། འདི་རང་བཞིན་གྱིས་སློབ་སྦྱོང་བྱེད་དགོས་ཡོང་གི་འདུག་བ། བྱས་ཙང་བྱས་ཙང་། ད་འདི་གནད་འགག་ཆེ་ཅིག་ག་རེ་ཟེར་ན། རྒྱ་གར་གྱི་གཞི་རིམ་ཀློག་དེབ་ནང་ལ་བོད་སྐོར་ལ་གནས་ཚུལ་འབུ་ཙམ་ཅིག་ཡོད་མ་རེད། ཨ་ནི་ད་ཡང་སྲིད་བྱུས་རུ་འགྱུར་བ་ཅིག་ལམ་སང་ནི་ཕལ་ཆེར་འགྲོ་མདོག་ཁ་པོ་མ་རེད། མགོ་ནས་ཡང་བསྐྱར་ཀློག་དེབ་ནང་ལ་སློབ་ཚན་བྱས་ནས་གཞུང་འབྲེལ་གྱི་ཐོག་ནས་བཅུག་ཡ། བྱས་ཙང་ད་འདི་གནད་འགག་ཆེ་ཤོས་འདི་ཨ་ནི་རྒྱབ་ལོགས་ནས་མཐོ་རིམ་སློབ་གྲྭའི་དགེ་རྒན་དེ་ཚོ་ངོ་ཤེས་པ་དེ་ལ་ཡ་སྐད་ཆ་བཤད་ཀྱི་བཤད་ཀྱི་བྱས་ནས་ཨ་ནི་ཀློག་དེབ་ཀྱི་སློབ་ཚན་ནང་བཅུག་ཐུབ་ཡ་དེ་འདྲ་རེད་ཤག་འདི་བརྒྱུད་ནས་ད་ང་ག་པར་འགྲོ་གི་ཡིན་ནའི་ཨ་ནི་བོད་པའི་རྩོམ་རིག་སྐོར་ལ་བཤད་དགོས་སོང་ཙང་ད་ན་བུ་ཆུང་འབྲི་བསོད་ནམས་རེད། ཚེ་རིང་དབང་མོ་དོམ་པ་རེད། བསྟན་འཛིན་བདེ་སྐྱིད་རེད། ཁོང་ཚོས་བྲིས་པའི་རྩོམ་འདི་འདྲའི་རྒྱ་གར་མཐོ་རིམ་སློབ་གྲྭ་གི་སློབ་དེབ་ནང་བཅུག་པ་འདི་འདྲའི་བྱུང་ཡོད་རེད། རེད། བྱས་ཙང་ད་མཉམ་དུ་སྐོར་ཡོད་དེ་དེབ་མང་པོ་མཉམ་དུ་འཁྱེར་འགྲོ་གི་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ཡང་ཁོ་ད་འདི་ཁ་ལོ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཡ་ཅིག་འདི་འདྲ་རེད་ཤག་ད་སྐུ་མཁྱེན་ཐུགས་རྗེ་ཆེ། དེ་ཡང་ད་ཕ་གི་རྒྱ་གར་མཐོ་རིམ་སློབ་གྲྭ་ནང་ལོགས་ལ་སློབ་ཚན་གྱི་ངོ་བོ་བྱས་ནས་བཞག་དུས་ཙམ་པ་ལ་ཁོ་ཚོ་གི་ཁྱེད་རང་གིས་བྲིས་བཞག་པའི་རྩོམ་མང་པོ་ཡོད་རེད་བ། ཁོ་ཚོ་ག་རེ་ག་རེ་ག་རེ་བཞག་ཡོད་རེད། ཁོ་ཚོ་ག་རེ་དགའ་ཤོས་བྱེད་དགོས་རེད། རྩོམ་མ་འདྲ་མ་འདྲ་རེད་ཤག་དཔེ་ཆ་བཞག་ན་ད་ལྟ་Sikkim University ནང་ལ་Mein Kampf ལབ་དེ་བཅུག་ཤག་ཐེངས་མ་གཅིག་ཁོ་ཚོས་འཛིན་གྲྭ་12་ཀྱི་སློབ་ཕྲུག་ཅིག་གིས་ཨ་ནི་དྲི་བ་དྲིས་ལན་ནང་ལ་Mein Kampf ལ་དྲི་བ་བཀོད་པ་ཅིག་ངོ་ཤེས་པ་ཅིག་གིས་ང་ལ་ཚུར་བཏང་ཤག་ཁྱེད་རང་གི་སྐོར་ལ་དེ་རིང་ཀློག་དེབ་ནང་ལ་ཡ་ཨ་ནི་ཡིག་ཚད་ནང་འཛིན་གྲྭ་12་ཡིག་ཚད་ནང་ལ་དྲི་བ་སླེབས་ཤག་ཨ་ནི་ལན་དེ་ག་རེ་ཡིན་པ་ཞེས་ང་ལ་རྩེད་མོ་རྩེ་ནས་ང་ལ་ཡ་ལན་དེ་སྐད་དྲིས་སོང་། བྱས་ཙང་འདི་འདྲས་འདུག་ད་རྩོམ་གཞན་པ་ཅིག་When It Rains in Dharamshala ལབ་ཤག་སྙན་ངག་དེ། སྙན་ངག་ཅིག་དཔེ་སྙན་མོ། ད་འདི་མཐོ་རིམ་སློབ་གྲྭ་མང་པོ་གིས་འདི་བེད་སྤྱོད་བཏང་གི་འདུག་སྙན་པོ་ཡོད་འདུག་ཨ་ནི་འདི་སྒང་ལ་དྲི་བ་བཀོད་ཡ་མང་པོ་ཡོད་རེད། འདི་ནང་ལ་ཀ་ཤི་མིར་གྱི་མིང་དོན་ཡོད་རེད། བོད་ཀྱི་ལོ་རྒྱུས་ཡོད་རེད། འདི་ཨ་ནི་ངས་གོ་གི་འདུག་ལགས། དཔེ་ཡག་པོ་འདུག་ཨོ་འདི་ཡོད་རེད། ད་འདི་ནས་འགའ་ཤས་ཅིག་ལ་Refugee ལབ་ནས་རྩོམ་ཅིག་ཡོད་རེད། ད་ངའི་ད་ལྟ་རྩོམ་བྲིས་ཡ་མང་ཆེ་ཅིག་ཁོང་ཚོས་ཀློག་དེབ་ནང་བཅུག་པའི་སྐབས་ལ་སྡེ་ཚན་ག་པར་སླེབས་འདུག་ཟེར་ན། Immigration, Exile, Refugee ཨ་ནི་སྐྱབས་བཅོལ་ཨ་ནི་གནས་སྤོ་གི་རྩོམ་ཅིག་ཡོང་གི་རེད་བ། ད་འདི་འཛམ་གླིང་ནང་ལོགས་གནས་སྤོ་གི་རྩོམ་འདི་དཔེ་ཁྱབ་ཆེན་པོ་རེད། དཔེ་ཆ་བཞག་ན་ཁེ་ན་ཌ་ཨ་རི་དང་ཁུལ་ལ་ཨ་ནི་གནས་སྤོས་པ། རྒྱལ་ཁབ་གཅིག་སོ་སོ་བཞག་བྱས་ཨ་ནི་ཕར་གྱི་མི་གསར་པ་ཞིག་སྐྱེས་པའི་སྐབས་ལ་ཨ་ནི་མི་ཚོ་དཔེ་འཁྲུག་པོ་ཡོད་རེད་བ། བྱས་ཙང་འདི་འདྲའི་སྐོར་ལ་རྩོམ་བྲིས་པའི་གི་ལོ་རྒྱུས་དཔེ་མང་པོ་ཡོད་རེད། བྱས་ཙང་འདི་ད་རྒྱ་གར་ནང་ལོགས་ལ་ད་འདི་རྩོམ་འདི་ཧེབ་འདྲ་བོ་ཅིག་གསར་པ་ཅིག་ལངས་གི་འདུག་འདིའི་ནང་ལ་ཨ་ནི་བཙན་བྱོལ་དང་སྐྱབས་བཅོལ་གྱི་བསམ་བློ་གཉིས་ཆ་གླེང་དགོས་འདུག་བྱས་ཙང་འདི་འདྲ་བྱས་ནས་ངའི་རྩོམ་མང་པོ་ཅིག་འདི་ནང་སླེབས་ཡོང་གི་རེད། ད་ཡང་ད་ལྟ་རྒྱ་གར་ནང་ལ་ཡང་ཅིག་Sahitya Academy ནང་ལ་ང་རང་ཡང་ཕར་ནས་མགྲོན་འབོད་བྱས་པ་ཐེངས་མ་འགའ་ཤས་རང་བྱུང་མྱོང་། Sahitya Academy ཟེར་མཁན་དེ་རྒྱ་གར་ནང་ལ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་རྩོམ་རིག་གི་སྒྱུ་རྩལ་ལ་ཡང་ཤུགས་སྣོན་རྒྱག་ཡ་རྒྱ་གར་གཞུང་རང་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། འདིའི་ནང་ལ་ཨ་ནི་རྩོམ་དུས་སྟོན་དང་དེ་འདྲའི་ནང་ལ་ཡང་སྐད་བཏང་བ་ཐེངས་མ་འགའ་ཤས་རང་བྱུང་མྱོང་། ཨ་ནི་བུ་ཆུང་ལགས་སྐད་བཏང་བ་དེ་འདྲ་བྱུང་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་ཡང་ང་ཚོ་ག་ལོ་དམིགས་བསལ་གྱི་ཆེ་མཐོང་འདྲ་བོ་ཅིག་ཡོང་གི་འདུག་ལགས། ལགས་སོ་ལགས་སོ། ཨ་མ་དཔེ་ཡག་པོ་འདུག་ད་འདི། ལགས་སོ་ལགས་སོ། ད་འདི་ཡང་ད་དུང་སྐད་ཆ་དྲི་དགོས་ཡ་མང་པོ་འདྲ་བོ་ཆགས་ས་རེད། ད་ཡིན་ན་ཡང་ད་ཡང་དུས་ཚོད་དེ་སྲིད་ཨོ་རེད། ཅིག་ཡང་ཕེབས་དགོས་རེད་བ། སྐུ་མཁྱེན་མཐའ་མ་དེ་ལ། ད་ང་ཚོ་ད་དཔེར་ན་ཆ་བཞག་གི་ཡིན་ན། དེ་ནས་དཔེར་ན་ཁྱེད་འདྲ་པོ་ཅིག་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ལ་ཆ་ཚང་ངོ་ཤེས་བསྡད་ཡོད་རེད་བ། མི་མང་པོ་ཅིག་དེ་ཡང་དབྱིན་ཇིའི་རྩོམ་བྲིས་ཀྱི་ཡོད་པ་བྱས། དབྱིན་ཇི་གི་ཡང་མི་ངོ་མ་ཤེས་ཡ་འདྲ་པོ། ད་ཡང་དཔེར་ན་ངའི་བཟོ་འདྲ་པོ་ཅིག་དབྱིན་ཇི་ཕྲན་བུ་ཅིག་ཤེས་ཡང་ཆ་ཚང་ཅིག་མ་ཤེས་དེ་ངས་དེ་འདྲའི་དགོན་པའི་ནང་ལ་མང་པོ་དཔེ་ཡོད་རེད། ད་ཡང་འདི་ཚོ་གི་དབྱིན་ཇི་དེ་གི་བོད་པའི་གི་བྲིས་བཞག་པའི་དབྱིན་ཇི་དེ་འདྲའི་ཀློག་དབྱིན་ཇི་རྩོམ་དེ་འདྲའི་ཀློག་སྙིང་བྲོ་གི་རེད། དེ་ཡིན་ནའི་ག་རེ་ཀློག་དགོས་ཡོད་དང་གསལ་པོ་ཅིག་ཧ་གོ་གི་མ་རེད། ཁྱེད་སྐུ་མཁྱེན་ད་ལྟ་ཅིག་བྱུང་ན་དེབ་10་ཅིག་གི་ད་དེ་ཀློག་ལྟ་ན་དཔེ་ཡག་པོ་ཡོད་རེད་ཟེར་ཡ་འདྲ་ཅིག་གང་ནས་མ་ནས་མ་ཅིག་ཅིག་གསུང་རོགས་བྱེད་གས། གང་ནས་མ་དེབ་10་ཅིག་གི་མིང་ཅིག་ད་དེ་ང་ཚོས་དབྱིན་ཇི་ཏོག་ཙམ་ཕྲན་བུ་ཤེས་མཁན་གྱི་ད་ང་གཙོ་བོ་དགོན་པའི་ནང་ལ་ཅིག་གི་འཚར་ལོངས་བྱུང་བ་ཡིན་ཙང་བོད་སྐད་ནང་ལོགས་ལ་དབྱིན་ཇི་ཨོ་ཙམ་ཤེས་མཁན་མང་པོ་ཡོད་རེད་པ། དེང་སང་སྔོན་མ་དང་མ་འདྲ། དེ་ནི་ད་འདི་འདྲ་འདི་འདྲ་ཀློག་དེ་ས་ཁོ་ཚོ་ག་རེ་ཀློག་གི་ཡིན་ང་རང་ཧ་གོ་མེད། ཨོ་རེད་ཨོ་རེད། དེ་འདྲ་ཡིན་ཙང་དངོས་གནས་བ་ནི། ང་སེམས་ཅན་ལ་ད་དང་པོ་འདིའི་སྔོན་ལ་འདི་ཅིག་ད་ལྟ་རྩོམ་གསར་པ་བྲིས་མཁན་གཅིག་གཉིས་ཅིག་ངོ་སྤྲོད་ཞུས་ན་བསམ་སོང་། བོད་པའི་གཞོན་སྐྱེས་ནང་ལ་རྩོམ་གསར་པ་བྲིས་མཁན་གནད་འགག་ཆེ་གཅིག་ད་ལྟ་བསྟན་ཕུན་རེད། རྡ་རམ་ས་ལ་བསྡད་ཀྱི་ཡོད་རེད། བསྟན་ཕུན་སྔོན་མ་བོད་ལ་སྐྱེས་འཚར་ལོངས་བྱས་ལྷ་ས་རང་ནས་རེད། བཙན་བྱོལ་ལ་ཡོང་། ཁོ་རང་བརྩམས་སྒྲུང་བོད་ཡིག་ནང་ལ་བྲིས་ཡོད་རེད། རྡོ་སྐས་མེ་ཏོག་བྲིས་ཡོད་རེད། དབྱིན་ཇི་ནང་ལ་Sweet Butter Tea ལབ་ནས་ཅིག་བྲིས་ཡོད་རེད། ད་ལྟ་དབྱིན་ཇི་ནང་རང་ནང་ལ་ཨ་ནི་བརྩམས་སྒྲུང་དེབ་ཅིག་བྲིས་བཞིན་པ་རེད། ཁོ་རང་ད་ཁོ་རང་གནད་འགག་ཆེན་པོ་རེད། ཡང་ཁོ་གཞས་བཏང་གི་རེད། གཏམ་བརྗོད་འཁྲབ་ཀྱི་རེད། གློག་བརྙན་འཁྲབ་ཀྱི་རེད། ཡང་དབྱིན་ཇི་ནང་ལ་རྩོམ་བྲིས་ཀྱི་རེད། བོད་ཡིག་ནང་ལ་རྩོམ་བྲིས་ཀྱི་རེད། བྱས་ཙང་ཁོ་རང་ཡང་མི་དབྱིངས་ཅན་ཞེ་པོ་ཅིག་ཡོད་རེད། ཁོ་རང་བསྟན་ཕུན་བྱས། དེ་ནས་བསོད་ནམས་མཚོ་མོ་ཉེ་ཆར་རང་ཁོ་རང་ད་ལྟ་འདི་ཨ་མའི་གི་དྲན་རྟེན་སྐོར་ལ་དེབ་དེ་འདྲ་ཅིག་དབྱིན་ཇི་ནང་ལ་བྲིས་ཡོད་རེད། ད་ཁོང་ཚོ་དྲན་ད་ང་ཚོ་མ་འོངས་པ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཡ་དེ་འདྲ་ཅིག་རེད་ཤག་དེ་ནས་གཡང་འཛོམས་ད་ལྟ་ཕ་གིར་ཡོད་རེད། ཁེ་ན་ཌ་ལ། ཁོ་རང་གི་དེབ་ཨ་ནི་Writing Tibetan ལབ་ནས་དེབ་དེ་འདྲ་ཅིག་ཡོད་རེད། དེ་ནས་ལེ་ཌི་ཀ་ཅིག་ཕ་མ་ཟུང་འབྲེལ་ཡིན་པ་དེ་འདྲའི་ཅིག་ད་ལྟ་ཨ་རི་ལ་བསྡད་མཁན་ཁོ་རང་གི་ཡང་དེབ་Carrying the Memories དེབ་དེ་འདྲའི་ཅིག་ཡོད་རེད། ད་དེ་ཚོ་ཕྲེང་གསར་པ་རེད། དེ་ཚོ་མང་ཆེ་ང་ཚོ་ཅིག་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་རང་གིས་ང་རང་ཚོ་པར་བརྒྱབ་པ་དེ་འདྲ་རེད། ད་དེ་ནས་འདི་བར་ལ་ཡང་དེབ་ཡག་པོ་ཅིག་ཡོད་རེད། བུད་མེད་ཀྱི་ཨ་ནི་དམིགས་བསལ་གྱི་མཐོང་ཚུལ་དང་ཨ་ནི་མགྲིན་ཚབ་མཚོན་ཐུབ་ཡ་གི་དེབ་དེ་འདྲ་ཅིག་ཡོད་རེད། Broken Portrait ལབ་ཡ་ཅིག་ད་ལྟ་སྐལ་བཟང་གིས་བྲིས་རེད། སྐལ་བཟང་སྔོན་མ་ད་ལྟ་གྲོགས་མོ་ཚོགས་པ་ལབ་ཡ་ཅིག་འགོ་ཚུགས་རེད། འདིའི་ནང་ལ་མོ་རང་དེབ་འདི་དཔེ་བྲིས་ཡོད་རེད། ང་བསམ་ཚུལ་ལ་ཡ་ཅིག་རེ་བ་ལ་ད་འདི་ལ་ད་དུང་ཐོས་པ་དེ་འདྲ་བྲིས་ན་བསམ་སོང་། ད་ལྟ་བར་དུ་གང་ཡང་མི་འདུག་ཡིན་ནའི་ད་སྐལ་བཟང་གི་དེབ་Broken Portrait ལབ་ཡ་ཅིག་ཡོད་རེད། ད་འདི་ག་ལབ་དགོས་རེད། བོད་པའི་གཞོན་སྐྱེས་རྩོམ་པ་པོ་ནང་ནས་ཡང་དམིགས་བསལ་གྱི་ཡག་ག་དེ་འདྲ་ཅིག་ང་རས་དེ་འདྲ་དོ་སྣང་བྱུང་། ད་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་དབྱིན་ཇི་སྦྱང་ཡས་ཡིན་ན་རེད། དབྱིན་ཇིའི་རྩོམ་ལ་དོ་སྣང་བྱེད་ཀྱི་ཡོད་ན་དེབ་འགའ་ཤས་ཅིག་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཐོག་ནས་དབྱིན་ཇི་སློབ་སྦྱོང་བྱེད་པའི་སྐབས་ལ་འགོ་ཚུགས་ཡ་རྩོམ་ཡག་པོ་ཅིག་འདི་ཡོད་རེད། Animal Farm རེད། George Orwell། George Orwell གྱི་Animal Farm ཟེར་མཁན་འདི་སེམས་ཅན་གྱི་སྒྲུང་གཏམ་ཚོགས་འདྲ་བོ་ཞིག་རེད། ད་ལྟ་འདི་ནང་ལ་ཨ་ནི་སེམས་ཅན་ནང་ཁུལ་ཕར་ཚུར་སྐད་ཆ་བཤད་ནས་ཨ་ནི་ཁོང་ཚོའི་སྒང་ལ་གཉའ་གནོན་བྱེད་མཁན་ཨ་ནི་ཞིང་པའི་གི་ནང་མི་འདི་ཕར་ཕུད་ཡ་དང་ཨ་ནི་ཁོ་རང་ཚོ་ནང་ལོགས་ལ་གསར་བརྗེ་བྱུང་། ཁོ་རང་ཚོ་རང་གི་གཞུང་ཟིན་བྱས་ནས་ཞེ་པོ་ཅིག་གི་རྣམ་དཔྱོད་ལྡན་པའི་གི་དེབ་ཅིག་ཡོད་རེད། ད་འདི་སྤུ་གུ་ཆུང་ཆུང་གི་སྒྲུང་བྱས་ནས་ཡང་གསར་བྲིས་བྱེད་རྒྱུ་གཅིག་ཡོད་རེད། ཡང་George Orwell ཁོ་རང་རང་གིས་བྲིས་པ་འདི་ཀློག་པ་ཡིན་ན་དབྱིན་ཇི་དང་བྲོ་བ་དང་ཅིག་ཡོད་ར། འདི་དབྱིངས་ཞེ་པོ་ཅིག་ཡོད་རེད། དེ་འདི་Animal Farm འདི་ངའི་བསམ་པ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ད་འདི་ནས་དེབ་གཞན་པ་ཅིག་ད་ལྟ་འདི་རེད། Old Man and the Sea། Old Man and the Sea ལབ་ནས་ཨ་ནི་Ernest Hemingway གིས་བྲིས་རྒྱུ་རེད། Ernest Hemingway གིས་Old Man and the Sea ལབ་དེ་དེབ་འདི་གནད་འགག་ཆེ་ཆེ་ག་རེ་ཟེར་ན། འདི་ནང་ལ་ཨ་ནི་སྤོ་ལགས་ཅིག་གྲུ་གཟིངས་ཞོན་བྱས་ཉ་ཟིན་ག་འགྲོ། ཨ་ནི་མཚོའི་དཀྱིལ་ལ་ཡར་ཡར་འགྲོ་ཡོང་དུས་ཨ་ནི་ད་ཤར་ལྷོ་ནུབ་བྱང་རྙེད་ཀྱི་མི་འདུག་བརླག་འགྲོ་འདུག་ད་ལྟ་འདི་ནས་ཡོང་བ་ཡིན་བསམ། ཨ་ནི་ཕར་ལྟོས་དུས་ཕར་ཕྱོགས་ནས་ཡོང་བ་འདྲ་བོ་བྱས། ཨ་ནི་མཚོའི་དཀྱིལ་ལ་བརླག་བྱས། ད་ཉི་མ་མང་པོ་བརླག་ནས་ད་ལོག་མ་ཤེས། ཆུ་འཐུང་ན་ཆུ་ཚ་གི་རེད་བ། ཨོ་འདི་འདྲས་བྱས་ནས་ཡང་རྩོམ་ག་ལབ་རེད། གསར་རྩོམ་དེབ་དཔེ་དབྱིངས་ཚ་བོ་ཅིག་ཡོད་རེད། ད་འདི་ཡིན་ན་ཁོ་དབྱིངས་ཞུགས་པ་གང་ཞིག་ལ་ཡང་སྒྲུང་དཔེ་སྙན་པོ་ཡོད་དེ་ངས་འདི་ཡོད་རེད། འདི་རེད། ད་འདི་ནས་ཡང་དབྱིན་ཇི་ནང་ལ་ཡང་དེབ་ཀློག་དགོས་ཡ་གནད་འགག་ཆེ་གཅིག་ད་ང་རང་ཡིན་པ་ཡིན་ན། བོད་པ་ཡིན་པའི་ཐོག་ནས་ཅིག་བོད་པའི་སྲོལ་རྒྱུན་གྱི་ཆོས་རིག་གཞུང་གི་ནུས་པ་སྦྱང་དགོས་རེད་བ། འདི་ལ་ལྟ་ཡ་ཅིག་ང་འདི་དཔེ་ཕན་ཐོགས། Alexander David Neal གི་ཨ་ནི་ Magic and Mysteries in Tibet ལབ་ཅིག་ཡོད་རེད། དེབ་ཅིག Magic and Mysteries in Tibet དེབ་འདི་ནང་ལ་གནད་འགག་ཆེ་ཅིག་ག་རེ་ཟེར་ན། ནམ་རྒྱུན་ང་ཚོའི་བོད་བརྒྱུད་ནང་བསྟན་ནང་ལ་ལྷག་པར་དུ་ཨ་ནི་སྔགས་ཀྱི་རིམ་པའི་ནང་ལ་ཨ་ནི་དཔེ་ཆ་བཞག་ན་ལྟོགས་སྐོམ་བྱེད་ཐུབ་ཡ་དང་རྐང་མགྱོགས་པའི་གི་ནུས་པ་དང་ཨ་ནི་རྒྱང་རིང་ནས་ཨ་ནི་བསམ་བློའི་གི་ཐོག་ནས་བྱིན་རླབས་སྤུངས་ཀྱི་རེད་ལབ་དེ་འདྲ་ཡོད་རེད་བ། དེ་ཚོའི་སྟེང་དཔེ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱག་ཡོད་རེད། ཨ་ནི་ལྷག་པར་དུ་ད་སྒོམ་རྒྱབ་ཡིན་པ་ཡིན་ན་ཨ་ནི་རྩ་རླུང་སྒོམ་ནས་རྒྱུན་རིང་པོ་དབུགས་མ་བཏང་བ་བྱས་ནས་བསྡད་ཐུབ་ཡ་ལབ་ཡ་དེ་འདྲ་དང་། རྒྱུན་རིང་པོ་ཁ་ལག་མ་ཟས་པ་བསྡད་ཐུབ་ཀྱི་རེད་ལབ་ཡ་དེ་འདྲ་དང་། ཨ་ནི་ཅིག་ལུས་ཀྱི་ཁུ་བ་དང་ཁྲག་ཤེད་དེ་འདྲའི་ཨ་ནི་སོ་སོ་རང་ངོས་ནས་ནམ་མཁའ་མཛོད་འདི་ལ་སྦྱོར་བ། ཨ་ནི་ལུས་ཀྱིས་སེམས་ལ་དབང་བསྒྱུར་མ་ཡིན་པ་སེམས་ཀྱིས་ལུས་ལ་དབང་བསྒྱུར་བ་ལ་སྦྱོར་བ། ད་དེ་ཚོ་ཕྲན་དཔེ་མངོན་གསལ་དོད་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། ད་འདི་ཀློག་པ་ཡིན་ན་ག་རེ་ཁྱད་པར་འདུག་ཟེར་ན། བོད་པ་ཅིག་གིས་དབྱིན་ཇིའི་ནང་ལ་ཨ་ནི་ནང་ཆོས་ཀྱི་གཏིང་ཟབ་པོ་འདི་འདྲའི་གནས་ཚུལ་འདི་འདྲའི་ཡང་ཕར་འགྲེལ་བཤད་རྒྱག་དགོས་ན་ཁོ་འདི་ནང་ལ་ཚིག་ཕྱུག་པོ་ཞེ་པོ་ཞིག་འདུག་འདི་ངས་དཔེ་ཕན་ཐོགས་པོ་བྱུང་སོང་བསམ་གྱི་འདུག་རེད་བ། འདི་ནས། Freedom in Exile རྒྱལ་བ་རིན་པོ་ཆེ་གི་མཛད་རྣམ་འདི། ད་འདིའི་ཐོག་ནས་ག་རེ་འདུག་ཟེར་ན། བོད་པའི་ལོ་རྒྱུས་ཁྱོན་ཡོངས་ཀྱི་ཐོག་ནས་ཨ་ནི་འགྲེལ་བརྗོད་བྱེད་སྟངས་ལ་དཔེ་ཕན་ཐོགས་པོ་འདུག་སྟེ། ང་ཚོ་ནམ་རྒྱུན་ད་མི་སྒེར་གཅིག་གིས་སློབ་སྦྱོང་ད་དེབ་གང་ལ་གང་འཚམ་ཀློག་མེད་ན་ཨ་ནི་བོད་ཀྱི་ལོ་རྒྱུས་ཤེས་ལབ་པའི་སྐབས་ད་ཅིག་ག་བ་ནས་འགོ་ཚུགས་ནས་བསམ་པའི་ཚིག་ག་རེ་བེད་སྤྱོད་བཏང་བསམ་ཡ་བྱུང་གི་རེད་བ། རྒྱལ་བ་རིན་པོ་ཆེ་ད་ལྟ་མཛད་རྣམ་འདི་ནང་ལ་Freedom in Exile འདི་ནང་ལ་ཨ་ནི་ཁྱོན་ཡོངས་ཀྱི་གནས་ཚུལ་ཅིག་འགྲེལ་བརྗོད་བྱེད་སྟངས་ཨ་ནི་རྒྱལ་སྤྱིའི་ནང་གི་ལྟ་སྟངས་རེད། རྒྱ་གར་མཉམ་དུ་འབྲེལ་བ་རེད། རྒྱ་ནག་གིས་བོད་ནང་ལ་ཡང་གནས་ཚུལ་ག་འདྲ་འགྱུར་ལྡོག་ག་འདྲ་བཏང་ཤག་འདིའི་བར་ལ་ང་ཚོ་གདོང་ལེན་ག་འདྲ་བྱས་ཡོད་རེད། དེ་ཚོ་ཕྲན་དཔེ་གསལ་བོ་ཅིག་མཐོང་ཡ་ཡོད་དེ་ངས་འདི་རེད་ཤག་རེད་བ། ད་དེ་ནས་ལོ་རྒྱུས་ཀྱི་ཐོག་ནས་ད་ཚེ་རིང་ཤཱཀྱ་ལགས་ཀྱི་དེབ་Dragon in the Land of Snow འདི་ཡིན་གཅིག་མིན་གཅིག་ཀློག་དགོས་རེད་བསམ་གྱི་འདུག་ད་འདི་བོད་པའི་གི་ཨིན་ཇི་ནང་ལ་རྩོམ་བྲིས་བྱས་ཀློག་གི་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ད་དེབ་འདི་ད་རྨང་གཞི་རེད་བསམ་གྱི་ཡོད། དེབ་འདི་ཀློག་ཚར་ན་གཞི་ནས་ད་ཅིག་ང་ཚོ་ལ་ཡ་ད་ཁུངས་ལྡན་གྱི་ཐོག་ནས་ཅིག་ང་ཚོ་འཁྱོག་བཤད་ཀྱི་ཐོག་ནས་མིན་པ། ཞེན་ཁོག་གི་ཐོག་ནས་མིན་པ། ལོ་རྒྱུས་རང་ལ་ཡ་གཞི་རྟེན་བྱས་ནས་བལྟས་པ་ཡིན་ན་ད་བོད་ལ་ཡ་དངོས་ཡོད་ཀྱི་དོན་རྐྱེན་འདི་འདི་འདྲས་ཅིག་བྱུང་ཤག་རེད་བ། འདི་མགོ་ཚོས་པའི་ཐོག་ནས་ད་ང་ཚོ་འཐབ་རྩོད་ཀྱི་བྱེད་དགོས་ཡོད་ནའི་རེད། ཐོབ་ཐང་རྩོད་ཀྱི་ཡོད་ནའི་རེད། དགག་པ་ཅིག་རྒྱག་དགོས་ཡོད་ནའི་རེད། གཞི་རྟེན་འདི་འདི་རེད་ཤག་བྱས་ཙང་འདི་ཡིན་གཅིག་མིན་གཅིག་ཀློག་རེད་བསམ་གྱི་འདུག་ར། ད་དེ་ནས་ཡང་ཚེ་རིང་ཤཱཀྱ་ལགས་ཀྱིས་ད་ལྟ་དཔལ་ལྡན་རྒྱ་མཚོ་གི་སྐུ་ཞབས་དཔལ་ལྡན་རྒྱ་མཚོ་ང་ཚོ་ཞབས་གསུམ་པ་ཁོ་རང་གི་ལོ་རྒྱུས་བརྗོད་རེད། Fire Under the Snow ལབ་ཅིག་འདིའི་དེབ་འདི་ནང་ལ་ད་ང་ཚོ་ནམ་རྒྱུན་ད་རིག་གནས་གསར་བརྗེ་བཤད་ཀྱི་ཡོད་རེད། འདི་ཤུགས་ལ་ཡ་བོད་ལ་ཨ་ནི་ལྟོགས་སྐོམ་གྱི་ཐོག་ནས་མི་དཔེ་དེ་བརྒྱ་ཕྲག་འབུམ་ཕྲག་མང་པོ་གྲོངས་པའི་ལོ་རྒྱུས་ཡོད་རེད། ད་དེ་ཚོ་ཕྲན་ད་དཔེ་གསལ་བོ་བྱས་ནས་དེབ་འདི་ནང་ལ་མཐོང་ཡ་ཡོད་རེད། བྱས་ཙང་དེབ་འདི་ཡིན་གཅིག་མིན་གཅིག་ཅིག་ཡང་ལོ་རྒྱུས་ཀྱི་ཐོག་ནས་འདི་ཀློག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ཚེ་རིང་གཡང་འཛོམས་བླ་མ་གིས་We Measure the Earth by Our Bodies ད་འདིའི་གཙོ་བོ་འདི་ནི་ང་ཚོ་བརྐྱང་ཕྱག་འཚལ་བའི་སྐབས་ལ་ཨ་ནི་ཕྱག་འཚལ་བྱས་ཨ་ནི་བརྐྱང་ཕྱག་འཚལ་ནས་འཚལ་བྱས་ཨ་ནི་ཡར་འགྲོ་གི་ཡོད་རེད་བ། ད་འདི་ཕྱག་འཚལ་སྟངས་འདི་ཕྱོགས་གཅིག་ནས་བལྟས་ན་ད་ང་ཚོའི་ཆོས་ཕྱོགས་ཀྱི་བྱ་བ་འདྲ་བོ་ཅིག་རེད་དེ། ཡག་པོ་ལྟ་ཡོང་དུས་འཛམ་གླིང་གི་ས་ཆ་གང་གོ་ལ་འདི་གང་ཚ་ང་ཚོའི་གཟུགས་པོའི་ཚད་ཀྱི་ཐོག་ནས་འཇལ་གྱི་ཡོད་འདྲ་བོ་འདུག་བ། བྱས་ཙང་འདི་གི་རྣམ་པ་འདི་དཔེ་སྙན་ངག་ཅན་རང་ཞུ་བྱས་རེད། བྱས་ཙང་འདི་སྙིང་རྗེ་པོ་རེད། བྱས་ཙང་འདི་དེབ་འདི་གི་ཐོག་ནས་ཨ་ནི་མི་རབས་གསར་པའི་གི་ཨ་ནི་བོད་ལ་ལྟ་སྟངས་ཅིག་བོད་མཐོང་མ་མྱོང་པའི་མི་ཅིག་གིས་ཨ་ནི་བོད་ལ་ཡ་ལྟ་སྟངས་ཅིག་ཡོང་གི་རེད་བ། ཨ་ནི་བྱས་ཙང་འདི་ཕྲན་འདི་ཡ་དཔེ་གནད་འགག་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ར། དེའི་བྱས་ད་འདི་ནས་ ཚེ་རིང་དབང་མོ་སྡོམ་པ་གི་དེབ། ད་ལྟ་A Home in Tibet། བྱས་ཙང་འདིའི་ནང་ལ་ག་རེ་ག་རེ་འདུག་ཟེར་ན། ཡང་རྒྱ་གར་ལ་སྐྱེས་འཚར་ལོངས་བྱས། རྒྱ་གར་སློབ་སྦྱོང་བྱས། ཕྱི་རྒྱལ་སློབ་སྦྱོང་བྱས། ཡང་བོད་ལ་ཕྱིན། ཨ་ནི་སྔོན་མ་བོད་སྐོར་ལ་ག་རེ་བསམ་གྱི་ཡོད། ཕ་མས་ག་རེ་ལབ་སོང་། དངོས་སུ་ཕ་གི་ཕྱིན་པའི་སྐབས་ལ་ཕ་གི་གནས་སྟངས་ག་རེ་རེད་ཤག་ཡང་ཕ་གི་ནང་ལ་ཡོད་བསྡད་མཁན། བོད་རང་ལ་ཡོད་བསྡད་མཁན་བོད་པས་ཁོ་རང་ལ་ག་རེ་ལབ་ཀྱི་འདུག་བྱས་ཙང་འདི་གཅིག་གནད་འགག་ཆེན་པོ་གཅིག་མཐོང་གི་འདུག་འདི་དེབ་འདི། བྱས་ཙང་འདི་རེད་ཤག་འདི་ནས་ད་ལྟ་བསྟན་འཛིན་བདེ་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པའི་དེབ་The Penguin Book of Modern Tibetan Essays དང་ཨ་ནི་Old Demons New Deities། ད་དེབ་འདི་གཉིས་ཀློག་པ་ཡིན་ན་ཨ་ནི་བཙན་བྱོལ་བོད་པས་བྲིས་པའི་ཨ་ནི་དེབ་དང་བསམ་བློ་གང་ལ་གང་འཚམ་ཅིག་འདི་ནས་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཚོའི་ཕྲན་ཡ་ཅིག་ད་ཨེ་ཌི་ཊིང་བོད་ནང་ལ་ཡ་ད་ཅིག་རྩོམ་གྱི་ཁ་ཕྱོགས་བཟོ་བཅོས་རྒྱག་སྟངས་ཅིག་དགོས་ར། དེ་དཔེ་སྤུས་དག་པོ་ཡོད་རེད། བྱས་ཙང་འདི་གཉིས་དེ་ཚོ་ཀློག་པ་ཡིན་ན་ད་གང་ལ་གང་འཚམ་ཡོང་གི་རེད་བསམ་གྱི་འདུག་ར། ད་དེ་ཚོ་ཕྲན་ཉོ་བདེ་བོ་རེད། མང་ཅིག་ཕ་གི་ནང་ལ་ཡོད་རེད། དྲ་རྒྱ་ནང་ལ་ཡ་ཚོ་མངགས་ཉོ་བྱེད་ས་ཡོད་རེད། འདི་ནས་ཡང་ང་ཚོ་ད་ལྟ་བོད་རྙིང་དཔེ་སྐྲུན་ཁང་ནས་བཏོན་པ་ཡིན་ན། ཡང་བུ་ཆུང་ལགས་དང་ང་དང་ང་ཚོ་སྒང་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོས་ཁ་བྱང་བཏང་པ་ཡིན་ན་དུས་སྒང་ལ་ཕར་ཁ་ཐུག་ཚོང་འགྲེམས་དེ་འདྲ་བྱེད་ཡ་ཡོད་རེད། ཨ་ནི་ཨོ་དེ་འདྲ་རེད་བྱས། དེ་འདྲ་བལྟས་པ་ཡིན་ན་ཨ་ནི་གང་ལ་གང་འཚམ་ང་ཚོ་ལྟ་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ཡིན་ནའི་འདི་སྒང་ལ་ད་དུང་ཁ་སྣོན་གཅིག་འདི་རེད་ཤག་ད་རྩོམ་བརྩམས་སྒྲུང་དང་ལོ་རྒྱུས་ཙམ་མ་ཡིན་པ། ཆོས་ཕྱོགས་ཀྱི་ཐོག་ནས་ཡང་བོད་པས་ཨིན་ཇི་ནང་ལ་ཡང་བྲིས་པ་མང་པོ་ཡོད་རེད། འདི་ནང་ནས་ད་གཙོ་བོ་གཅིག་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་དེབ་དཔེ་མང་པོ་ཨིན་ཇི་ནང་ལ་བསྒྱུར་ཡོད་རེད། ལྷག་པར་དུ་ད་ལྟ་ཙོང་ཁ་པའི་ལོ་རྒྱུས་ཅིག་ཡོད་བ། ཨ་ནི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཅིག་ཡོད་བ། དགེ་འདུན་ཆོས་འཕེལ་དེ་ཌོན་ལོ་པེ་སི་རེད། ཁོང་མཉམ་དུ་བསྒྱུར་ཡོད། མཉམ་དུ་རེད་བ། འདི་གཏམ་རྒྱུད་གསེར་གྱི་ཐང་མ་དེ། གཏམ་རྒྱུད་གསེར་གྱི་ཐང་མ། ཨོ་ད་ཚོ་དེ་དཔེ་གནད་འགག་ལྷག་པར་དུ་ད་གཏམ་རྒྱུད་གསེར་གྱི་ཐང་མ་འདི་དཔེ་གནད་འགག་ཆེན་པོ་རེད་འདུག་བ། འདི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་བྲིས་ས་འདི་སི་རི་ལང་ཀ་བྱས། བོད་ལ་ཕར་བཏང་། ཨ་ནི་དེ་ཉེ་དུས་ལོ་ཕལ་ཆེར་བདུན་བརྒྱད་ཅིག་མ་གཏོགས་ཐོན་དགོས་མི་འདུག་བ། ད་གཏམ་རྒྱུད་གསེར་གྱི་ཐང་མ་འདི་ཕལ་ཆེར་80་གྲངས་དེ་ཅིག་ལ་བོད་ལ་ཡ་བོད་ཡིག་ནང་ཐོན། ཨ་ནི་གཞུག་ལ་ཉེ་ཆར་དབྱིན་ཇི་ནང་བསྒྱུར་བྱས་ད་ཐོན་པ་ཐེངས་དང་པོར་འདུག་བ། བྱས་ཙང་དེ་ཚོ་འདི་ད་ཕལ་ཆེར་གཏེར་མ་འདྲ་བོ་ཅིག་རེད་བསམ་གྱི་འདུག་ངའི་བསམ་ཚུལ་ལ་རེད་བ། 1941ལ་ཕ་གི་སི་རི་ལང་ཀ་ལ་བྲིས་རེད། ད་ལྟ་བར་དུ་ད་དབྱིན་ཇི་ནང་ཐོན་ཡོད་མ་རེད་བ། ཐེངས་དང་པོ་རེད་བ། འདི་ནང་ལ་ལོ་རྒྱུས་ཞུ་ལྟ་ཡ་འདུག་བ། ལྷག་པར་འདི་ནང་མཐོང་གི་འདུག་བ། དགེ་འདུན་ཆོས་འཕེལ་གྱིས་ར་མ་ཡ་ན་བསྒྱུར་ཤག་མ་ཧཱ་བྷ་ར་ཏ་བསྒྱུར་ཤག་དེ་ནས་ཀ་མ་སུ་ཏྲ་བསྒྱུར་ཤག་སི་རི་ལང་ཀ་གི་ལོ་རྒྱུས་བྲིས་ཤག་ལྷག་པར་དུ་ར་མ་ཡ་ན་ནང་ལོགས་ལ་ཅིག་གི་ར་མ་ཡ་ན་ལོ་རྒྱུས་ནང་ལ་བོད་པའི་གི་ལྟ་ཕྱོགས་ཅིག་ལྷག་པར་དུ་ནང་པའི་གི་ལྟ་ཕྱོགས་འདི་འདྲའི་ཅིག་གི་གསར་བ་འདི་འདྲའི་ཏན་ཏན་ཞུ་ཅིག་ལྟ་སྟངས་གསར་བ་ཞུ་ཅིག་ད་2024ལ་ཨ་ནི་ལྟ་ཕྱོགས་གསར་བ་ཅིག་མཐོང་ཡ་འདི་འདྲ་ཅིག་བྲིས་ཏེ་41ལ་བྲིས་རེད་ད། ཅིག་འདི་ཚོའི་ཕྲེང་དཔེ་ཅིག་ཀློག་མཁན་སུ་ཡིན་པ་ནས་དབྱིངས་ཞུགས་ཡ་ཡོད་དེ་ངས་འདི་འདྲ་ཅིག་རེད་ཤག་ལོ། ལགས་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཡང་མང་མང་ཞིག་སྐུ་ངལ་དཀའ་ལས་ཁག་མ་སོང་། ལགས་སོ་ལགས་སོ། ད་དེ་འདྲའི་ཅིག་གི་ཨ་ནི་མཚམས་བཞག་ན་མ་གཞི་ལགས་སོ། དུས་ཚོད་རེད་ཤག་ར་མ་གཞི། ལགས་སོ། ད་རྗེས་ལ་སྐུ་མཁྱེན་ཐུགས་རྗེ་ཆེ། ཨ་ནི་རྒན་ལགས་དུས་ཚོད་ཅིག་ཁོམ་སོང་ན་ཅིག་དེ་སྔོན་ལ་ཡ་དེབ་དེ་འདྲ་ཡོད་རེད་བ་ད། རེད། Red Star Over Tibet ཡིན་ན་འདྲ་འདུག Dragon in Land of Snow དེ་ཚོ་བྲིས་ཀྱི་ནང་དོན་འདྲ་པོ་དང་། ཨོ་རེད། ཡང་དེ་འདྲའི་ཡང་དེབ་སྐད་གྲགས་ཆེ་ཡ་ཆེ་ཡ་ཁ་ཤས་ཀྱི་ནང་དོན་དེ་ཚོ་ངོ་སྤྲོད་བྱེད་རོགས་བྱེད་ག། རེད་རེད། ད་ཡང་རྗེས་མ་ང་ཚོ་ཡང་དུས་ཚོད་ཞིག་ར་དུས་ཚོད་གཞན་པ་ཞིག་བཟོས་དེ་ལ། ལགས་སོ། ཨོ་ཐུགས་རྗེ་ཆེ། བོད་པའི་གི་སྙན་གྲགས་ཆེ་བའི་དེབ་དེ་འདྲས་ཀྱི་ནང་དོན་དང་ཡང་རྩོམ་བྲིས་སྟངས་དང་དེ་འདྲའི་སྐོར་ལ་ཡི་གེ་བཤད་ན་བྱུང་བ་རེད་བ། དེ་རིང་སྤྱི་ཡོངས་ཀྱི་ང་ཚོའི་ད་ཅིག་གི་འཕེལ་རིམ་བཟོ་འདྲ་ཅིག་དེ་གི་ད་ང་ཚོ་ང་རང་ལ་ཡིན་ན་དཔེ་བློ་སྐྱེད་མང་པོ་ཞིག་བྱུང་སོང་། དེ་མི་མང་པོ་ལ་བྱུང་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ད་བུ་དཀའ་ལས་ཁག་ཡོད་གང་ད་ལ། ང་ཁོ་འདི་ཨེ་འདི་ནི་ལྟ་འདིར། ཨ་རེད།